སློབ་ཁྲིད་གོ། དེ་རིང་འུ་ཆོས་བཤད་རྒྱུ་འདི་གི་ག་གི་བོད་ཀྱི་རྩོམ་རིག་བྱུང་འཕེལ་ལོ་རྒྱུས་ཀྱི་སློབ་ཚན་15་པ། སློབ་ཚན་15་པ་ཆི་ཟིག་ཡིན་ཟེར་ན་འདི་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར། འུ་ཆོའི་བསླབ་གཞི་གི་ཤོག་ངོས་234་ལ་ག་ན་གོ། 234་ལ་ག་དེ་ར་འདི་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་སྐོར་ནང་འདི་ངོ་སྤྲོད་བྱེད་གོ། ལེའུ་གཉིས་པ་གི་བོད་འགྱུར་རྩོམ་རིག་གི་དོན་ཚན་གཉིས་པ་མོ། ཀླུ་ཀུན་ཏུ་དགའ་བའི་ཟློས་གར་སྐོར་ནང་འདི་རེད། དེ་དང་ན་འདི་ངོ་སྤྲོད་རྒྱུ་གི་རྣམ་པ་ལ་ཀ་གི་འདི་མོ་རྣམ་པ་བཞི་གི་སྒོ་ནས་ངོ་སྤྲོད་རྒྱུ་ཡིན། གཅིག་ཆི་ཟིག་རེད་ཟེར་ན། འདི་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་རྩོམ་པ་པོ་དང་ལོ་ཙཱ་བ་ངོ་སྤྲོད་རགས་བསྡུས་བྱེད་པ། དེ་ནས་གཉིས་པ་གི་ལ་ཀ་གི་འདི་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་བཞག་པ། ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་དང་ད་འདི་ན་ངེས་པར་དུ་འུ་ཆོ་འདི་ན་གང་ཟིག་ག་ཐུག་སོང་ནི་ཟེར་ན་ཟློས་གར་ཟེར་ཟིག་ག་ཐུག་སོང་ནི། དེ་དང་ད་ལྟ་སྐབས་འདི་དང་འབྲེལ་ཏེ་དང་ཁྱོང་ནས་ཟློས་གར་དང་ཟློས་གར་རྩོམ་རིག་གི་གོ་དོན་དེ་གི་ཁྱད་ཆོས། ཡང་ན་ཟློས་གར་གི་གོ་དོན་དང་ཁྱད་ཆོས་དང་ཟློས་གར་རྩོམ་རིག་གི་གོ་དོན་དང་ཁྱད་ཆོས་འདི་དག་འདི་གཉིས་པ་སྐབས་ནས་ངོ་སྤྲོད་ཀྱི་རེད། གསུམ་པ་ལ་ཀ་གི་ཟློས་གར་གི་རིགས་དབྱེ། ཟློས་གར་གི་རིགས་ཀྱི་དབྱེ་བ། དེ་ངོ་སྤྲོད་ཀྱི་རེད། བཞི་བ་ལ་ཀ་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་བསམ་བློ་རང་བཞིན་དང་སྒྱུ་རྩལ་གི་ཁྱད་ཆོས། འདི་ངོ་སྤྲོད་བྱེད་པར་གོ། དེ་དང་ན་ཐོག་མར་འུ་ཆོས་འདི་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར་གི་རྩོམ་པ་པོ་དང་བོད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་འདི་དག་འདི་ཞིག་ཏུ་ཤོག་ངོས་234་གི་ལ་ཀ་ན། ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་གོ་ནོ་འདི་རྒྱ་གར་གི་གནའ་རབས་རྩོམ་རིག་གི་ནང་གི་རྩོམ་རིག་བརྩམས་ཆོས་གྲགས་ཆེན་ཟིག་རེད། ད་ཟློས་གར་འཁྲབ་གཞུང་ནི་རེད། ཟློས་གར་འཁྲབ་གཞུང་གྲགས་ཆེན་ཟིག་རེད། རྩོམ་པ་པོ་ནི་དཔལ་དགའ་བའི་ལྷ་ཟེར་གོ་ནོ་དེ་གི་བརྩམས་ནི་རེད། དཔལ་དགའ་བའི་ལྷ། དཔལ་དགའ་བའི་ལྷ་ཟེར་གོ་ནོ་དེ་རེད། བོད་ལ་བསྒྱུར་མཁན་ནི་ཀ་གི་འགྲོ་མགོན་འཕགས་པ་ར་ས་སྐྱ་དཔོན་ཆེན་ཤཱཀྱ་བཟང་པོ་གི་སྐུ་རིང་འདི་ལོ། ད་གང་ལྟར་ཀྱང་ས་སྐྱ་བ་སྐབས་རེད། ས་སྐྱ་བ་སྐབས་འདི་ལོ་འདི་བོད་ཀྱི་ལོ་ཙཱ་བ་ཁོང་སྟོན་རྡོ་རྗེ་རྒྱལ་མཚན་གིས་ཚུར་བོད་ལ་བསྒྱུར། བོད་ལ་བསྒྱུར་དེ་དང་ཁྱོང་ནས་བསྟན་འགྱུར་གྱི་སྐྱེས་རབས་ཀ་བ་གོ་གི། དེ་དང་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་གོ་ནོ་འདི་གི་ནང་དོན་ཆི་ཟིག་ཡིན་དུ་ཟེར་ན། བརྗོད་བྱ་གི་ལ་ཀ་གི་འདི་གི་གཏམ་རྒྱུད་འདི་ཡོང་ཁུངས་གི་ལ་ཀ་གི་གང་ནས་བྱུང་བ་ཡིན་ཟེར་ན། འདི་གི་སངས་རྒྱས་ཀྱི་སྐྱེས་རབས་ཀྱི་ནང་གི་བྱུང་ནི་རེད། སངས་རྒྱས་ཀྱི་སྐྱེས་རབས་ར་འདི་གི་རྟོགས་བརྗོད་དཔག་བསམ་འཁྲི་ཤིང་རེད། རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་ཡལ་འདབ་108་པ་མོ། ད་ཡལ་འདབ་108་པ་ཟེར་ད་ཀོ་གཞུང་གི་རྟོགས་བརྗོད་དཔག་བསམ་འཁྲི་ཤིང་ཟེར། དཔག་བསམ་འཁྲི་ཤིང་ཟེར་མྱིང་བཏགས་བཞག་དེར་ད་ཀོ་ཡལ་འདབ་དང་པོ། ཡལ་འདབ་གཉིས་པ། ཡལ་འདབ་གསུམ་པ་ཡིན་པའི་སྐབས་སུ་ར་ལེའུ་དང་པོ། ལེའུ་གཉིས་པ། ལེའུ་གསུམ་པ་ཞེས་པ་དང་གཅིག་ར་གཅིག་རེད། ད་ཡལ་འདབ་108་པ་ཡིན་ད་ཀོ་རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་ལེའུ་108་པ་རེད་ལ། ལེའུ་108་པ་གི་ནང་ན་འདི་གི་ཀ་གི་རྒྱལ་པོ་སྤྲིན་གྱི་བཞོན་པའི་རྟོགས་བརྗོད་ཟེར་གྱི་བཟོ་ནི་རེད། ད་དུང་དེ་གི་གཏམ་རྒྱུད་ལ་རྨང་གཞི་བྱས་ཏེ་ཀླུ་ཀུན་ཏུ་དགའ་བའི་ཟློས་གར་བརྩམས་པ་རེད། ད་བརྗོད་བྱ་གི་ལ་ཀ་གི་ད་ཟེར་ད་ཀོ་ཆི་ཤེས་ཐུབ་གི་ཆི་ཟིག་རེད་ཟེར་ན། མ་གཞི་གཙོ་བོ་འདི་གི་སངས་རྒྱས་ཀྱི་སྐྱེས་རབས་ཤིག་གི་ད་ནི་རེད། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་འདི་གི་སངས་མ་རྒྱས་གོང་གི་ཡར་སྔོན་ན་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་སྦྱངས་ཟིན་ནི་རེད་མོ། དེ་དང་ན་སྐྱེ་བ་སྔ་མ་སྔ་མ་ཟིག་ག་ཀླུ་ཀུན་ཏུ་དགའ་བའི་འདི་གི་རྒྱལ་པོ་སྤྲིན་གྱི་བཞོན་པ་ཟེར་གོ་ནོ་འདི་གི་སྐྱེ་བ་བཞེས་ནས་ར་སེམས་ཅན་གྱི་འགྲོ་དོན་མཛད་ཚུལ་གྱི་འགྲོ་དོན་མཛད་ཚུལ་དེ་དག་དེ་ཀ་གི་རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་ཡལ་འདབ་108་པ་ཀླུ་ཀུན་ཏུ་ཀ་གི་རྒྱལ་པོ་སྤྲིན་གྱི་བཞོན་པའི་རྟོགས་བརྗོད་ཟེར་གོ་ནོ་དེ་ནང་ནས་ཡང་ན་འདི་གི་རྒྱལ་པོ་སྤྲིན་གྱི་བཞོན་པའི་རྟོགས་བརྗོད་འདི། སངས་རྒྱས་ཀྱི་སྐྱེས་རབས་འདི་དག་འདི་རྩོམ་པ་པོ་ཟློས་གར་འཁྲབ་གཞུང་རྩོམ་པ་པོ་དཔལ་ལྡན་དགའ་བའི་ལྷ་གིས་ཟློས་གར་འཁྲབ་གཞུང་གི་རྣམ་པ་གིས་བརྩམས་པ་རེད། དེ་འཕྲོ་གི་ད་འུ་ཆོ་བོད་ལ་མཚོན་རྒྱུ་བགྱིས་ན་འུ་ཆོ་བོད་ཀྱི་རྩོམ་པ་པོ་རྒྱ་ནག་པ་འཇམ་དབྱངས་བསྟན་པའི་ཉི་མ་ཟེར་གོ་ནོ་དེ་གིས་ཡང་འདི་གི་ཀླུ་ཀ་གི་མར་རྒྱལ་པོ་སྤྲིན་གྱི་བཞོན་པའི་རྟོགས་བརྗོད། རྒྱལ་པོ་སྤྲིན་གྱི་བཞོན་པའི་རྟོགས་བརྗོད་དེ་དག་ད་འདི་གི་རྟོགས་བརྗོད་ཀྱི་རྣམ་པ་གིས་བརྩམས་པ་འདི་ཟིག་གཅིག་ཡོད། དེ་དག་ད་གཅིག་རེད། དེ་འཕྲོ་གི་ད་འུ་ཆོ་ཚུར་བོད་ལ་འགྱུར་ནོ་གི་འདི་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར་རེད། འདི་གཉིས་ཀྱི་གཏམ་རྒྱུད་ཀྱི་རྨང་གཞི་དང་གཏམ་རྒྱུད་ཀྱི་རྨང་གཞི་ཡང་ན་གཏམ་རྒྱུད་ཀྱི་ས་བོན་ལྟ་བུ་ནི་གཅིག་རེད་ཟེར་ན་གཅིག་རེད། གཏམ་རྒྱུད་ཀྱི་རྨང་གཞི་གཅིག་རེད། གཉིས་ཀ་ར་སངས་རྒྱས་ཀྱི་སྐྱེས་རབས་ཀྱི་ནང་གི་བྱུང་ནོ་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་སྐྱེ་བ་སྔ་མ་སྔ་མ་ཟིག་ག་ཀ་གི་རྒྱལ་པོ་སྤྲིན་གྱི་བཞོན་པ་ཟེར་གོ་ནོ་དེའི་སྐྱེ་བ་བཞེས་ནས་སེམས་ཅན་གྱི་འགྲོ་དོན་མཛད་ཚུལ་དུ་སྟོན་གི་བསྡད་ནི་རེད། ད་ཅི་གོང་ནས་ངོ་སྤྲོད་ནོ་འདུག་འདི་རྩོམ་པ་པོ་དང་ལོ་ཙཱ་བ་ངོ་སྤྲོད་རགས་བསྡུས་དེ་དག་དེར་གོ། དེ་དང་ན་འུ་ཆོའི་ནང་དོན་རྣམ་པ་གཉིས་པ་ལ་ཀ་གི་ཤེས་དགོས་རྒྱུ་ཆི་ཟིག་ཟེར་ན། ཡ་ད་ཆི་མོ་ཟིག་གི་མྱིང་ང་ཟློས་གར་ཟེར་གི། ཡང་ན་ཆི་མོ་ཟིག་གི་མྱིང་ང་ཟློས་གར་རྩོམ་རིག་ཟེར་གི། ཟློས་གར་ཞེས་པ་དེ་གི་ཁྱད་ཆོས་ཆི་ཟིག་རེད། ཟློས་གར་རྩོམ་རིག་ཟེར་གོ་ནོ་འདིའི་ཁྱད་ཆོས་ཆི་ཟིག་རེད། འདི་དག་འདི་ངེས་པར་དུ་ཤེས་དགོས་གི། དེ་དང་ན་ཐོག་མར་འུ་ཆོས་ཟློས་གར་ཟེར་གོ་ནོ་འདི་ལྟ། ཟློས་གར་ཟེར་གོ་ནོ་འདི་ཆི་མོ་ཟིག་ཟེར་ན་ཟློས་གར་ལ་ངེས་པར་དུ་ཚང་དགོས་ནོ་ཆ་རྐྱེན་གཙོ་བོ་ཟིག་འདི་མོ་ཆ་ཚིག་གོ་བཏང་ནི་རེད། གཅིག་ཟློས་གར་ཟེར་གོ་ནོ་འདི་འདི་རྩོམ་རིག་དང་མཛེས་བཟོ་རོལ་དབྱངས་དང་ཞབས་བྲོ་སོགས་ཕྱོགས་གཅིག་ཏུ་བསྡུས་པའི་འཁྲབ་སྟོན་སྒྱུ་རྩལ་ཞིག་རེད། དེ་རེད། དེ་འཕྲོ་གི་ད་འདི་ན་ཤེས་ཐུབ་དགོས་ཤེས་དགོས་ནོ་མ་གཞི་གཙོ་བོ་ཆི་ཟིག་ཟེར་ན་ཟློས་གར་ཞེས་པའི་སྐབས་སུ་རྩོམ་རིག་དང་མཛེས་བཟོ་རོལ་དབྱངས་དང་ཞབས་བྲོ་འདི་ཆོ་ཕྱོགས་གཅིག་ཏུ་བསྡུས་པའི་སྣ་འཛོམས་སྒྱུ་རྩལ་ཞིག་ཡིན་པ་ཤེས་ཐུབ་དགོས། ད་འུ་ཆོས་འདང་རྒྱབ་ན་ཤེས་ཐུབ་གི། རྩོམ་རིག་ཡིན་པའི་ཆ་གང་ཡིན་དགོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་སུ་ངེས་པར་དུ་ཟློས་གར་འཁྲབ་གཞུང་ཟིག་ག་གཞི་བཅའ་དགོས་ནི་རེད་ལ། འཁྲབ་གཞུང་མེད་ན་ཟློས་གར་འཁྲབ་སྟོན་བྱེད་ས་མི་འགྱོ་ནི་རེད་ལ། དེ་དང་ན་ཟློས་གར་འཁྲབ་གཞུང་དེ་དག་དེ་གང་གི་བྱ་བ་གཏོགས་ནི་རེད་ཟེར་ན་རྩོམ་རིག་གི་བྱ་བ་གཏོགས་ནི་རེད་མོ། དེ་འཕྲོ་གི་ད་ཟློས་གར་འཁྲབ་སྟོན་བྱེད་གོ་ནི་སྐབས་སུ། འདི་གར་སྟེགས་དེ་གི་རྒྱབ་ལྗོངས་གི་ཡོལ་རས་ལ་སོགས་པ་གང་གིས་གྲུབ་པ་རེད་ཟེར་ན་མཛེས་རིས་གིས་གྲུབ་ནི་རེད་མོ། རེད་ལ། འོ་དེ་དག་དེ་རེད། དེ་འཕྲོ་གི་ད་ཟློས་གར་འཁྲབ་སྟོན་བྱེད་པའི་གོ་རིམ་གི་ཁྲོད་ནས་རོལ་དབྱངས། རྒྱབ་ལྗོངས་རོལ་དབྱངས་དང་ཡང་ན་འུ་ཆོའི་སྲོལ་རྒྱུན་གྱི་ཟློས་གར་ཆེན་པོ་བརྒྱད་ལྟ་བུ་ཡིན་ད་གོ་མི་སྣ་ཕན་ཚུན་བར་གྱི་ཁ་བརྡ་དེ་གླུ་གི་ལྟར་དུ་ལེན་དགོས་ནི་རེད། དེ་ཡང་རམ་འདེགས་ཀྱི་རོལ་དབྱངས་ལྟ་བུ་ནི་རེད་ལ། འོ་དེ་ར་རོལ་དབྱངས་རེད། རོལ་དབྱངས་ལ་གཏོགས་ནི་རེད། རོལ་དབྱངས་གི་བྱ་བ་གཏོགས་གི། དེ་འཕྲོ་གི་ད་ཞབས་བྲོ་རེད། འདི་མོ་བཞི་འདུས་ནོ་གི་སྣ་འཛོམས་སྒྱུ་རྩལ་ཞིག་རེད། ད་འདི་རྒྱ་སྐད་མ་ལོག་ན་综合艺术ཟེར་ནི་རེད་ལ། འོ་དེ་མོ་ཟིག་རེད། འདི་ངེས་པར་དུ་ཟློས་གར་ར་འཛོམས་དགོས་ནོ་ཆ་རྐྱེན་ཞིག་རེད། ཆ་རྐྱེན་འདི་གི་ཁྱད་ཆོས་ཞིག་རེད། ཁྱད་ཆོས་གཉིས་པ་ནི། གར་སྟེགས་སྣང་བརྙན་གནད་དུ་བཟུང་བའི་ཐད་མཐོང་སྒྱུ་རྩལ་ཞིག་ཡིན་དགོས། གར་སྟེགས་སྣང་བརྙན་གནད་དུ་བཟུང་བའི་ཐད་མཐོང་སྒྱུ་རྩལ་ཞིག་ཐད་ཀར་དུ་མཐོང་ཐུབ་པའི་སྒྱུ་རྩལ་ཞིག་རེད། ད་འདི་ནི་ཐད་ཀར་དུ་མཐོང་ཐུབ་པའི་སྒྱུ་རྩལ་ཟེར་གོ་ནོ་རེད་ར། འུ་ཆོས་འདི་གི་རྩོམ་རིག་གཞན་པ་བརྩམས་སྒྲུང་སྙན་ངག་ལྟ་བུ། དེ་ལ་གཉིས་ཀ་གཅིག་ནི་རེད་ཟེར་ན་གཅིག་ནི་མ་རེད། བརྩམས་སྒྲུང་དང་སྙན་ངག་ལྟ་བུ་ཡིན་ད་གོ་བབ་ཀློག་བྱེད་པའི་གོ་རིམ་གྱི་ཁྲོད་ནས་གཙོ་བོ་ཀློག་པ་པོ་དེ་གི་ཀློག་འདོན་བྱེད་པའི་རྒྱུ་དེ་སེམས་ཀྱིས་མྱོང་དགོས་ནོ་དེ་མོ་ལྟ་བུ་ཟིག་རེད། འོན་ཀྱང་ཟློས་གར་ལྟ་བུ་ཡིན་ད་གོ་དེ་ལྟ་བུ་ཟིག་ཨེ་རེད་ཟེར་ན་མ་རེད། ཐད་གཏོང་སྒྱུ་རྩལ་ཞིག་རེད། ཐད་གཏོང་སྒྱུ་རྩལ་ཡིན་དགོས་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཟློས་གར་འཁྲབ་སྟོན་བྱེད་པའི་གོ་རིམ་གྱི་ཁྲོད་ནས། འདི་གི་གར་མཁན་ནམ་ཡང་ན་འཁྲབ་སྟོན་པ་དེ་དག་དེ་གི་ཟློས་གར་གྱི་བརྗོད་སྙིང་དེ་དག་དེ་སྐད་ཆ་གི་ལམ་དང་ཡང་ན་ལུས་ཀྱི་ཉམས་འགྱུར་གྱི་ལམ་ནས་སྟོན་དགོས་ནོ་དེ་དག་དེ་ཀློག་པ་པོ་གི་ལམ་གཉིས་བརྒྱུད་ལས་གོ་བ་བླངས་ན་ཆོག་ནི་རེད། ཐད་ཀར་དུ་མཐོང་ཐུབ་པ་རེད། གཅིག་གི་ཆི་ཟིག་རེད་ཟེར་ན་མཐོང་ཚོར་བརྒྱུད་པ་རེད། དེ་གི་འཁྲབ་སྟོན་པའམ་ཡང་ན་གར་མཁན་དེ་དག་དེ་གི་རྐང་ལག་གི་སྟངས་སྟབས་ལ་སོགས་པ། ངོ་གི་ཉམས་འགྱུར་ལ་སོགས་པ་དེ་དག་དེ་ཆི་གི་ཟེར་ན་མྱིག་གིས་བལྟས་ན་རིག་ཐུབ་ནི་རེད་ལ། མཐོང་ཚོར་བརྒྱུད་པ་རེད་མོ། ཚོར་བ། མཐོང་ཚོར་བརྒྱུད་ནི་རེད། ལམ་དེ་དག་དེ་བརྒྱུད་ནི་རེད། དེ་འཕྲོ་གི་ད་གི་རྒྱབ་ལྗོངས་རོལ་དབྱངས་དང་ཡང་ན་གར་མཁན་ནམ་འཁྲབ་སྟོན་པ་དེ་དག་དེ་གི་བཤད་གོ་ནོ་སྐད་ཆ་ཡོངས་རྫོགས་གོ་རྣ་བ་གིས་གོ་ཐུབ་ནི་རེད་ལ། ཐོས་ཚོར་བརྒྱུད་ནི་རེད་མོ། འོ་དེ་འཕྲོ་གི་མཐོང་ཚོར་དང་ཐོས་ཚོར་ལམ་གཉིས་ཀ་བརྒྱུད་དེ་བཏང་བྱུང་ནས་ཐད་ཀར་དུ་ཉམས་སུ་མྱོང་ཆོག་ནོ་གི་སྒྱུ་རྩལ་ཟིག་ཡིན་དང་ནི་རེད། དེ་ནོ་རྒྱུ་མཚན་གི་འདི་ན་བཤད་གོ་ནོ་གི་ཁུ་ཁྱད་ཆོས་གཉིས་པ་མོ་ར་གང་བརྩི་རྒྱུ་ཟེར་ན། གར་སྟེགས་སྣང་བརྙན་གནད་དུ་བཟུང་བའི་ཐད་མཐོང་སྒྱུ་རྩལ་ཞིག་ཡིན་ཟེར་གོ་ནོ་རྒྱུ་མཚན་དེ་དག་དེ་རེད། དེ་འཕྲོ་གི་ད་ཁྱད་ཆོས་གསུམ་པ་མོ་རེད། ཁྱད་ཆོས་གསུམ་པ་མོ་འདི་ཆི་ཟིག་རེད་ཟེར་ན། ཟློས་གར་ཡིན་དུས་ད་གོ་ངེས་པར་དུ་འཁྲབ་གཞུང་དང་འཁྲབ་སྟོན་པ། གར་སྟེགས། ལྟད་མོ་བ་བཅས་ཆ་རྐྱེན་བཞི་འཛོམས་ཡིན་དགོས། འཁྲབ་གཞུང་གཅིག་རེད་ལ། འཁྲབ་སྟོན་པ་གཉིས་རེད། ད་འདི་དཔེ་ཆ་ལ་ལ་ནང་ན་གར་མཁན་ཟེར་ར་རེད། གར་མཁན་ཟེར་ནི་ར་བྲིས་ཡོད་ནི་ཡོད་ཐལ། གར་མཁན་ནམ་ཡང་ན་འཁྲབ་སྟོན་པ་ཟེར་གོ་ནོ་དེ་དག་དེ་རེད། ད་གང་སྟོན་གོ་ནོ་ཤེས་ཐུབ་གི། དེ་འཕྲོ་གི་ད་གར་སྟེགས་རེད། དེ་འཕྲོ་གི་ལྟད་མོ་བ་རེད། ངེས་པར་དུ་ཆ་རྐྱེན་འདི་ཆོ་བཞི་བོ་འཛོམས་དགོས། ཆ་རྐྱེན་འདི་ཆོ་བཞི་བོ་འཛོམས་ན་ད་གཟོད་ཟློས་གར་འཁྲབ་སྟོན་བྱེད་ཐུབ་པ་མ་གཏོགས། ཆ་རྐྱེན་འདི་ཆོ་བཞི་བོ་མ་འཛོམས་ད་གོ་ཟློས་གར་འཁྲབ་སྟོན་བྱེད་མི་ཐུབ་པའམ་ཡང་ན་ཟློས་གར་འཁྲབ་སྟོན་བྱས་ན་ཡང་དོན་སྙིང་མེད་པར་གྱུར་འགྱོ། དེ་དག་དེ་རེད། དེ་དང་ད་འུ་ཆོས་འདི་ན་ཆ་རྐྱེན་བཞི་འཛོམས་ཟེར་ཡོད་ཐལ། དཔེ་ཆ་གཞན་པ་ལ་ཀ་ན་འདི་དང་བོ་ཟོ་འདི་ཐ་སྙད་གཞན་པ་བཀོད་དེ་བཏང་བྱུང་ནི་ར། འཁྲབ་གཞུང་དང་འཁྲབ་སྟོན་པ། གར་སྟེགས། ལྟད་མོ་བ་བཅས་རྟེན་འབྲེལ་བཞི་འཛོམས་ཟེར་ཡོད་གི། རྟེན་འབྲེལ་བཞི་འཛོམས་ཟེར་ན་ཆོག་གི། ད་ངེས་པར་དུ་ཀ་ཆོ་གསུམ་གོ་ཆ་རྐྱེན་ཟིག་ག་གསུམ། ཆ་རྐྱེན་གསུམ་ཟེར་གི། ཆ་རྐྱེན་བཞི་བརྩི་དགོས་དང་ནི་རེད་ལ། འོ་དེ་དག་དེ་རེད། དེ་དང་ན་ད་བྱེ་བྲག་ནས་མན་ཆད་ནས་འུ་ཆོས་ཆི་ཟིག་བཤད་ཀྱིན་ཟེར་ན། འདི་གི་ཟློས་གར་གི་ཆ་རྐྱེན་བཞི་བོ་འདི་གོ་འདི། འཁྲབ་གཞུང་དང་འཁྲབ་སྟོན་པ། གར་སྟེགས། ལྟད་མོ་བ་འདི་ཆོ་ཡོངས་རྫོགས་གོ་ར་གཙོ་ཆེ་གི་ཟེར་ན་གཙོ་ཆེ་གི། གལ་ཆེ་གི་ཟེར་ན་གལ་ཆེ་གི་ར། འདི་ཆོ་ཡོངས་རྫོགས་གོ་གི་ནང་གི་ར་ཆེས་ཐོག་མ་གི་གལ་ཆེ་ནོ་ཅང་གང་རེད་ཟེར་ན་འཁྲབ་གཞུང་། འཁྲབ་གཞུང་ནི་གཙོ་བོ་ནང་གི་གཙོ་བོར་གྱུར་པ་ཟེར་གོ་ནི་རེད་ལ། དེ་དག་དེ་རེད། དེ་ན་ད་འཁྲབ་གཞུང་འདི་དག་འདི་གཙོ་བོ་ནི་གཙོ་བོར་གྱུར་ཡོད་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ག་རེ་བྱས་ནས། འཁྲབ་གཞུང་འདི་ཟློས་གར་འཁྲབ་སྟོན་གྱི་རྨང་གཞི་འཛིན་ས་བ་ཡང་ན་རྨང་གཞི་གཙོ་བོ་ཡང་ན་རྩ་བ་གི་རྩ་བ་ཡིན་པར་མ་ཟད། འཁྲབ་གཞུང་འདི་གི་ཡི་གེ་ལ་བརྟེན་ཏེ་ཟློས་གར་གྱི་གོ་རིམ་དང་། མི་སྣ་ཕན་ཚུན་བར་གྱི་ཁ་བརྡ། དེ་འཕྲོ་གི་ད་གར་ལྗོངས། གར་ལྗོངས་ཞེས་པ་འདི་ཟློས་གར་འཁྲབ་སྟོན་བྱེད་པའི་གོ་རིམ་གྱི་ཁྲོད་ནས་རྒྱབ་ལྗོངས་ཡོད་རིགས་དེ་གོ་ནི་རེད་མོ། གར་ལྗོངས་ཟེར་གོ་ནི་རེད་གོ། གར་ལྗོངས། དེ་འཕྲོ་གི་མི་སྣ་གི་ཉམས་འགྱུར་ལ་སོགས་པ། དེ་འཕྲོ་གི་ད་དང་བོ་ཆི་གི་ཟེར་ན་མི་སྣ་བརྗེ་སྤོར་གྱི་དུས་ཚོད། མི་ག་བ་སོང་བ། མི་ག་བ་གར་སྟེགས་གི་སྟེང་ང་སོང་ནས་ར་སྐད་ཆ་འདི་མོ་ཆ་ཚིག་བཤད་ནི་འུ་ཞིག་གི། ད་གར་སྟེགས་གི་སྟེང་གི་བུད། མི་ག་བ་སོང་བ་དང་བཏང་བྱུང་ནས་ཡང་སྐད་ཆ་འདི་མོ་བཤད་གོ་གི། ཉམས་འགྱུར་འདི་མོ་སྟོན་གོ་ཟེར་གོ་ནི་རེད་ལ། དེ་མི་སྣ་བརྗེ་སྤོར་གི་དུས་ཚོད་དང་བཅས་པ་ཐམས་ཅད་ལས་ནས་ར་ཡི་གེའི་ལམ་ནས་གཏན་འཁེལ་བྱས་ཡོད་ནི་རེད། ག་གི་འཁྲབ་གཞུང་གི་ནང་ན། འདི་དག་དེ་རེད། དེ་འཕྲོ་གི་ད་ག་རེ་བྱས་ནས། སྐད་ཆའི་སྒྱུ་རྩལ་གྱི་ཆ་ནས། ད་འཁྲབ་གཞུང་འདི་གོ་འདི་ཟློས་གར་འཁྲབ་སྟོན་གྱི་གཞི་འཛིན་ས་གཙོ་བོ་ཡིན། ད་ཅི་གོང་ནས་བཤད་བཏང་ནས་ད་ཡི་གེ་ལ་བརྟེན་ཏེ་བཏང་བྱུང་ནས་ཟློས་གར་གྱི་གོ་རིམ། མི་སྣ། སྐད་ཆ། གར་ལྗོངས། དེ་འཕྲོ་གི་ད་མི་སྣ་གི་ཉམས་འགྱུར། མི་སྣ་བརྗེ་སྤོར་གྱི་དུས་ཚོད་ལ་སོགས་པ་གཏན་འཁེལ་བྱེད་དགོས་པ་རེད། དེ་དང་ན་ འཁྲབ་གཞུང་གི་སྐད་ཆའི་སྒྱུ་རྩལ་གི་ཆ་ནས། འཁྲབ་གཞུང་བརྩམས་ཆོས་དེ་གི་སྐད་ཆའི་སྒྱུ་རྩལ་ཟེར་ན་གོ་ག་དེ་ཟེར་ན་གོ་གི། འདི་སྐབས་ཀྱི་སྐད་ཆའི་སྒྱུ་རྩལ་ཟེར་གོ་ནོ་ཀ་འཁྲབ་གཞུང་འདི་གི་ཟློས་གར་འཁྲབ་སྟོན་བྱེད་པའི་གོ་རིམ་གི་ཁྲོད་ཀྱི་མི་སྣ་ཕན་ཚུན་བར་གྱི་སྐད་ཆ་དེ་གོ་རྒྱུ་རེད་ཟེར་ན་གོ་རྒྱུ་མ་རེད། འཁྲབ་གཞུང་གི་སྐད་ཆའི་སྒྱུ་རྩལ་དེ་ལོག་དེ་ལ་གོ་རྒྱུ་རེད། འཁྲབ་གཞུང་གི་སྐད་ཆའི་སྒྱུ་རྩལ་གི་ཆ་ནས་རེད། འདི་ཆ་རྐྱེན་ཟིག་མཐོན་པོ་མཐོན་པོ་བཟོས་ཡོད་བཏང་ནི་རེད། མཐོན་པོ་མཐོན་པོ་བཟོས་ནོ་རྒྱུ་མཚན་ཆི་ཟིག་ཟེར་ན། རྩོམ་རིག་གི་སྐད་ཆ་ཡིན་དགོས་རུང་མ་ཟད་ཆི་ཡིན་དགོས་ཟེར་ན་ལྟ་མཁན་གྱི་གོ་སླ་བ་ཡང་ཡིན་དགོས་ནི་རེད། རྩོམ་རིག་གི་སྐད་ཆ་ནི་ཡིན་དགོས་གི་ཟེར་ན་ཡིན་དགོས་བཏང་ནི་རེད། དེ་འཕྲོ་གི་ལྟ་མཁན་གྱི་གོ་བ་ཡང་ལོན་དགོས་གི་ཟེར་ན་ལོན་དགོས་གི། དེ་ནི་རྒྱུ་མཚན་གི་ད་འཁྲབ་གཞུང་འབྲི་རྒྱུ་འདི་ལས་སླ་བོ་ཞིག་རེད་ཟེར་ན་ལས་སླ་བོ་ཞིག་མ་རེད། དཀའ་ཟེར་དགོས་ནི་རེད། རྒྱུ་མཚན་རེ་གང་ནས་བྱུང་བཏང་ནི་ཟེར་ན་ཁོའི་སྒྱུ་རྩལ་གི་ཆ་ལྡན་དགོས་ལ་གོ་སླ་བ་ཡང་ཡིན་དགོས་ནི་རེད། ཚད་འཛིན་ཁ་དེ་ཙི་གེ་ཟིག་དཀའ་སོང་ནི་རེད། དཀའ་ནོ་རྒྱུ་མཚན་གི་འཁྲབ་གཞུང་འབྲི་རྒྱུ་དཀའ་གི་དེ་ཟེར་ནི་རེད། ད་འུ་ཆོས་བོད་ལ་མཚོན་རྒྱུ་གྱིས་ན། འདི་གི་གནའ་དང་མ་རེད། ད་ཁོ་བོད་ཀྱི་སྲོལ་རྒྱུན་གྱི་ཟློས་གར་ཆེན་མོ་བརྒྱད་ཟེར་དེ་དང་ཁྱོང་ད་རྒྱ་བཟའ་ཀོང་ཇོ་སྣང་ས་འོད་འབུམ་གཟུགས་ཀྱི་ཉི་མ་ཟེར་དེ་དང་ཁྱོང་ནི་རེད། འདི་གི་ཀ་གི་སྲོལ་རྒྱུན་གྱི་ཟློས་གར་ཆེན་མོ་བརྒྱད་ཟེར་ཡོད་ནི་ད། འོ་ད་དོ་དེར་ད་ལྟ་མཚོན་ཐབས་སྐོར་ཟློས་གར་གྱི་འཁྲབ་གཞུང་སྐོར་ཅིག་གསར་རྩོམ་ཡེད་གི་ཡོད་གི་ཟེར་ན་གསར་རྩོམ་ཡེད་གི་ཡོད་གི། ཡོད་གི་ར་གྲངས་ཚད་གི་ཆ་ནས་མི་རིགས་གཞན་དང་གཞན་ན་བསྡུར་སོང་ད་ཁོ་འུ་ཆོའི་བོད་གི་གྲངས་ཚད་གི་ཆ་ན་མང་པོ་ཡོད་ནི་ཟེར་ན་ཡོད་ནི་མ་རེད། ད་འདི་གི་ལོ་རབས་80་བ་གི་སྐབས་ན་མ་གི་བཟུང་ལོ་རབས་70་གི་འགོ་སྟོད་ནི་གོ། ལོ་རབས་80་བ་གི་འགོ་སྟོད་རེད། ད་ན་མ་གི་བཟུང་དེ་དང་ཁྱོང་ལོ་ངོ་20་ལྷག་གི་རིང་ང་བོད་ཀྱི་ཡི་གེ་ལ་བརྟེན་ནས་འཁྲབ་གཞུང་བརྩམས་ནོ་དེ་གོ་ད་ཁ་མ་གཅིག་ག་ཕྱོགས་བསྡུས་ཡེད་བཞག་ནི་ཟིག་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དེང་རབས་བོད་ཀྱི་དཔེ་ཚོགས་དེབ་10་ཡོད་ནོ་དེའི་ནང་ན་ལྷོ་ཡུལ་གྱི་གཞོན་སྐྱེས་ཚོ། དེའི་ནང་ན་རྩོམ་སྐོར་ཟིག་ཁ་མ་གཅིག་ག་བསྡུས་བཞག་ནོ་དེ་ད་ད་ལྟའི་བར་དུ་འུ་ཆོས་བརྩམས་ཡོད་ནོ་གི་ཟློས་གར་འཁྲབ་གཞུང་རེད། དེ་ནི་རྒྱུ་མཚན་གི་ཟློས་གར་འཁྲབ་གཞུང་མང་བོ་ཡོད་གོ་ནོ་མ་རེད། ད་མང་བོ་མེད་གི་ཟེར་གོ་ནོ་རྒྱུ་མཚན་ཡང་འདི་རྩོམ་དཀའ་གི་ཟེར་གོ་ནོ་ད་གསལ་བཤད་ཡེད་རྒྱུ་ཆེད་དུ་རེད། དེ་ཟེར་ན་གོ་གི་པ། གོ་གི། ཡང་དེ་རེད། དེ་དང་ད་ཀ་གི་ཟློས་གར་འཁྲབ་གཞུང་རྩོམ་དཀའ་སོང་ནོ། རྩོམ་དཀའ་སོང་ནོ་རྒྱུ་མཚན་གི་ཟློས་གར་འཁྲབ་གཞུང་ར་ཉུང་ངུ་ཙམ་ཟིག་མེད་གི། མེད་སོང་ད་ཁོ་ད་འུ་ཆོའི་བོད་གི་འདི་གི་སྤྱི་ཚོགས་འཚོ་བ་གི་ལག་ལེན་གི་ཁྲོད་ནས། སྤྱི་ཚོགས་འཚོ་བ་དངོས་གི་ཁྲོད་ནས་རེད་ར། ད་འུ་ཆོས་འདང་རྒྱག་རེད་ར། འུ་ཆོའི་བོད་གི་ས་ཆ་ན་རྫོང་དང་ཁུལ་སོ་སོ་ན་ཟློས་གར་ཚོགས་པ་རེ་ཡོད་གི་ཟེར་ན་ཟློས་གར་ཚོགས་པ་རེ་ཡོད་གི་ར། དེ་དག་ཐམས་ཅད་གི་གནའ་དང་མ་རེད། ད་ཁོ་སྲོལ་རྒྱུན་གྱི་ཟློས་གར་ཆེན་མོ་བརྒྱད་པོ་ཡང་ནས་ཡང་ཡང་ནས་ཡང་དུ་འཁྲབ་སྟོན་བྱས་ནི་རེད། ད་ལྟ་འཁྲབ་སྟོན་བྱས་ཚར་སོང་ནི་རེད། དེ་གཞུག་ན་མ་གི་བཟུང་དེ་དང་ཁྱོང་ད་ཅིག་འཛམ་གླིང་གེ་སར་རྒྱལ་པོ་གི་སྒྲུང་ལྟ་བུ་དེ་མོ་འཁྲབ་སྟོན་བྱས་ནི་རེད། དེའི་གཞུག་ནས་ད་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལྟ་བུ་འཁྲབ་སྟོན་ཡེད་ནི་རེད། དེའི་གཞུག་ནས་ད་འཁྲབ་སྟོན་བྱེད་ཀྱི་མེད་སོང་ནི་རེད། ད་མ་གཞི་གཙོ་བོ་གང་ན་གང་མེད་སོང་ནི་རེད་ཟེར་ན་འཁྲབ་གཞུང་མེད་སོང་ནི་རེད། གསར་དུ་བྱུང་བཞིན་པའི་འཁྲབ་གཞུང་ཟེར་གོ་ནི་རེད་ལ། འཁྲབ་གཞུང་མེད་སོང་ནོ་རྒྱུ་མཚན་གི་ད་ཁོམ་སོང་ནི་རེད། ཁོམ་སོང་ནོ་རྒྱུ་མཚན་གི་ད་རུང་འུ་ཆོའི་ཁུལ་དང་རྫོང་སོ་སོ་གི་ཟློས་གར་ཚོགས་པ་ར་ད་ལོ་ནས་ལོ་ཟླ་ནས་ཟླ་གི་བར་ལས་རྒྱུ་མེད་ལ་ཁོམ་བསྡད་ནོ་གི་རྒྱུ་རྐྱེན་ར་མ་གཞི་གཙོ་བོ་གང་ཐུག་སོང་ནི་རེད་ཟེར་ན་ཁོས་འཁྲབ་སྟོན་བྱེད་རྒྱུ་གོ་གི་ག་གི་གཞི་འཛིན་ས་བོ་གི་འཁྲབ་གཞུང་མེད་སོང་ནི་རེད། དེ་ཟེར་ན་གོ་ག་འོ་ད་འོ་དེ་རེད། ད་འདི་འཁྲབ་གཞུང་འདི་འབྲི་ཁ་དཀའ་མོ་ཡིན་ནོ་གི་རྒྱུ་མཚན་རེད་ར། ད་ཅི་གོང་ནས་བཤད་གོ་ནོ་གི་རྩོམ་རིག་གི་སྐད་ཆ་ཡིན་དགོས་ལ་ལྟ་མཁན་གྱི་གོ་བ་ལོན་གོ་སླ་བ་ཡང་ཡིན་དགོས་དང་ནི་རེད། ད་རྒྱ་སྐད་མ་ལོག་ན་ཁོས་艺术性ར通俗性གཉིས་ཀ་འབྲི་དགོས་དང་ནི་རེད་མོ། དེ་དང་ན་ད་ཚད་འཛིན་ཁ་ད་ཙི་ག་ཟིག་དཀའ་མོ་དཀའ་མོ་ཟིག་དགོས་ནི་རེད། ད་འུ་ཆོས་སྙན་ངག་ལྟ་བུ་བརྩམས་སྒྲུང་ལྟ་བུ་ཡིན་ད་ཁོ་སྙན་ངག་ལྟ་བུ་ཡིན་ད་ཁོ་ར་གོ་དཀའ་བའི་ལམ་གྱིས་བྲིས་ན་ཆོག་ནི་རེད་ཟེར་ན་ཆོག་ནི་རེད། ད་རྩོམ་པ་པོ་ལ་ལ་ཟིག་གིས་གོ་དཀའ་བའི་ལམ་གྱིས་བྲིས་ནས་ཀློག་པ་པོ་གོ་བ་ལོན་མི་ལོན་དེ་དག་དེ་དེ་འདྲ་དོ་སྣང་བྱེད་ནི་རེད་ཟེར་ན་བྱེད་ནི་མ་རེད། ཨོ། བརྩམས་སྒྲུང་ལྟ་བུ་ཡིན་འདྲ་ཁོ་ཐག་ཁོ་ར་བརྩམས་སྒྲུང་གི་འདི་གི་ཐབས་ལམ་གི་ལ་ཀ་ནས། དཔེ་འཇོག་རྒྱུ་ན་འདི་གི་སྒྱུ་འཕྲུལ་དངོས་ཡོད་རིང་ལུགས། 魔幻现实主义ཟེར་གོ་ནི་རེད་ལ། ཨོ་དེ་གི་སྒྱུ་རྩལ་གི་ཐབས་ལམ་ལ་བལྟས་དེ་དང་ཆུང་བརྩམས་སྒྲུང་སྐོར་ཙི་ག་བལྟས་སོང་ར་ཐག་ཁོ་ར་དེ་གོ་ཁ་དཀའ་ནི་རེད་ཟེར་ན་གོ་ཁ་དཀའ་ནི་རེད། གོ་ཁ་དཀའ་མོ་དེ་ཅན་གོ་བྲིས་ན་ཆོག་ནི་རེད་ཟེར་ན་ཆོག་རྒྱུ་ར་ཆོག་གོ་ནི་རེད། འོན་ཀྱང་ཟློས་གར་འཁྲབ་གཞུང་ཡིན་ར་ཐག་ཁོ་ད་ཁོས་སྒྱུ་རྩལ་གྱི་ཆ་གཙོར་འཛིན་གྱི་ཟེར་དེ་དང་ཆུང་ནི་ར་གོ་ཁ་དཀའ་རྒྱུ་དཀའ་མང་སོང་དཀའ་རྒྱུ་མང་སོང་ར་ཐག་ཁོ་འགྲིག་ནི་རེད་ཟེར་ན་འགྲིག་གོ་ནི་མ་རེད། ཆི་ཟིག་ག་མ་འགྲིག་ཟེར་ན། ད་གར་སྟེགས་སྟེང་ནས་འཁྲབ་སྟོན་བྱེད་པོ་ནི་བྱེད་གོ་ནོ་གོ་རིམ་གི་ཁྲོད་ནས་ལྟ་མཁན་ཐམས་ཅད་ཀྱིས་གོ་བ་ལོན་ཐུབ་ནི་རེད། གོ་བ་ལོན་མི་ཐུབ་ནི་རེད་ལ། ཁོའི་སྒྱུ་རྩལ་གྱི་ཆ་ཆེས་ཆེར་འདྲེས་སོང་ནོ་རྒྱུ་མཚན་གྱིས་གོ་སླ་བའི་ཆ་ག་མེད་སོང་ནི་རེད། གོ་སླ་བའི་ཆ་ག་མེད་སོང་ད་གོ། ད་ལྟ་མཁན་ཐམས་ཅད་ཀྱིས་གོ་བ་ལོན་པ་ལ་བཀག་རྒྱ་བཟོས་པའམ། ཡང་ན་གོ་བ་ལོན་མི་ཐུབ་པ་བྱུང་བ་རེད་ལ། དེ་དང་ད་ངེས་པར་དུ་ཆི་དགོས་ནི་ཟེར་ན་གོ་སླ་བའི་ཆ་ཡང་འདྲེས་དགོས་དང་ནི་རེད། གོ་སླ་བའི་ཆ་ཡང་འདྲེས་དགོས་དང་ནི་རེད། འདི་གི་ཟློས་གར་འཁྲབ་གཞུང་ཞིབ་འཇུག་པ་སྐོར་ཙིག་གི་སྡོམ་ཚིག་བཀོད་གོ་ནི་སྐབས་སུ་ར། ཆི་མོ་ཟེར་གི་ཟེར་ན་བཞེད་པ་ཅི་འདྲ་འདོན་གི་ཟེར་ན། འདི་མོ་ཟེར་གི་ཡ། སྐད་ཆ་འདིའི་ནང་གི་ད་འདི་སྡོམ་ཚིག་བཀོད་བཏང་ནི་རེད། ང་ཚོས་བཀླགས་ན་བྲོ་བ་ལྡན་པའི་བརྩམས་ཆོས་དེ། འཁྲབ་གཞུང་ཡག་པོ་ཞིག་ཡིན་པའི་ངེས་པ་མ་མཆིས་མོད། འོན་ཀྱང་འཁྲབ་གཞུང་བཟང་བོ་མང་ཆེ་ཤོས་ནི་བཀླགས་ན་བྲོ་བ་ལྡན་པ་ཡིན། བཀླགས་ན་བྲོ་བ་ལྡན་པ་ཟེར་གོ་ནོ་ཀ་སྒྱུ་རྩལ་གྱི་ཆ་ལ་གོ་གི་དང་རེད། དེ་དང་ན་ད་ང་ཚོས་བཀླགས་ན་བྲོ་བ་ལྡན་པའི་བརྩམས་ཆོས་དེ་འཁྲབ་གཞུང་ཡག་པོ་ཞིག་ཡིན་པའི་ངེས་པ་མ་ཤེས་ཟེར་ད་གོ། དེའི་ནང་ན་སྒྱུ་རྩལ་གྱི་ཆ་ཡོད་པ་མ་གཏོགས་གོ་སླ་བའི་ཆ་ནང་འདྲེས་སོང་ནི་རེད། མ་འདྲེས་ནི་རེད་ལ། འོ་དེ་དང་ད་འཁྲབ་གཞུང་ཡག་པོ་ཞིག་ཡིན་པའི་ངེས་པ་མ་མཆིས། འོན་ཀྱང་འཁྲབ་གཞུང་བཟང་བོ་མང་ཆེ་ཤོས་བཀླགས་ན་བྲོ་བ་ལྡན་པ་ཟེར་ད་གོ། འཁྲབ་གཞུང་བཟང་བོ་ཟེར་ད་གོ། དེའི་ནང་སྒྱུ་རྩལ་གྱི་ཆ་ལྡན་ན་ཟེར་ནི་རེད། རེད་ལ། འོ་འདི་དག་འདི་ར་འུ་ཆོས་གླུ་ཚིག་རྩོམ་སྟངས་ཀྱི་རྣམ་པ་གཉིས་ཀ་ཙིག་གེ་གཅིག་ནི་རེད། གླུ་ཚིག་ཟེར་ན་གོ་ག་གཞས་ཚིག་གླུ་ཚིག་དེ་རྩོམ་སྟངས་ཀྱི་རྣམ་པ་གཉིས་ཀ་ཚིག་གཅིག་ནི་རེད། དེ་གླུ་ཚིག་དེ་རྩོམ་དགོས་ད་གོ། གཞས་ཚིག་དེ་རྩོམ་དགོས་ནི་སྐབས་སུ་ར་སྙན་ངག་གི་ལམ་ནས་རྩོམ་དགོས་རེད་ཟེར་ན་སྙན་ངག་གི་ལམ་ནས་རྩོམ་དགོས་རེད་དྲ་ར། གོ་དཀའ་རྒྱུ་མང་སར་ད་གོ་འགྲིག་ནི་རེད་ཟེར་ན་འགྲིག་ནི་མ་རེད། དེ་གླུ་བ་དེ་གི་གཞས་གཏོང་མཁན་དེ་དག་དེ་གི་གླུ་དབྱངས་བླངས་ཡས་དེ་ན་ཉན་མཁན་ཐམས་ཅད་ཀྱི་ནང་དོན་གྱི་ཆ་ལ་དེ་གོ་བ་ལོན་ནི་མ་རེད། འོན་ཀྱང་གོ་བ་ལོན་གི་འཇུག་ཐུབ་གོ་ཟེར་ནས་གོ་ཁ་སླ་མོ་སླ་མོ་ལས་ཁ་སྐད་རྐྱང་བ་གི་རྣམ་པ་གི་བྲིས་ད་གོ་ཡང་དེ་འགྲིག་གི་ཡོད་ནི་རེད་ཟེར་ན་འགྲིག་གི་ཡོད་ནི་མ་རེད། དེ་སྒྱུ་རྩལ་གི་ཆ་མེད་སོང་ནི་རེད། སྒྱུ་རྩལ་གི་ཆ་མེད་སོང་ད་གོ་ཡིན་གི་གི་ནུས་པ་ཡོད་གོ་ནི་མ་རེད། ད་འུ་ཆོས་འོ་འདི་ད་གླུ་ཚིག་ཡག་གི་ཡ། འདི་ད་གླུ་ཚིག་ཞེ་གི་ཧྲ་གི་སྐོར་ད་གོ་ར་གང་ནས་བལྟས་ནི་ཟེར་ན། གཅིག་གི་གོ་དཀའ་བའི་ཆ་དང་། གཉིས་ཆ་ནས་དང་བོ་ཆི་བྱུང་ནི་ཟེར་ན་འདི་གི་བོད་གི་སྙན་ངག་གི་ཉམས་དང་ལྡན་པ་བྱུང་བཏང་ནི་རེད་མོ། རེད་ལ། སྙན་ངག་གི་ཉམས་དང་ལྡན། ཉམས་ལྡན་དགོས་ལ་གོ་སླ་བ་ཡང་ཡིན་ནོ་དེ་མོ་ཟིག་ཡིན་དགོས་བཏང་ནི་རེད། དེ་དང་ན་ད་འདི་གི་གླུ་ཚིག་ཡག་པོ་བཟོ་དགོས་ནི་རེད། དེ་ན་ད་གླུ་ཚིག་རྩོམ་པ་དེ་དག་དེ་ལ་ཡང་སྒྱུ་རྩལ་གི་ཆ་ཡང་ལྡན་དགོས་ལ། གོ་སླ་བའི་རང་བཞིན་ཡང་ཡོད་དགོས་བཏང་ནི་རེད་ལ། དེ་ནི་རྒྱུ་མཚན་གི་ཚད་ཐིག་འཛིན་རྒྱུ་དེ་དག་དེ་ཙི་གེ་ཟིག་དཀའ་དཀའ་ཆེར་བསྡད་ནི་རེད། ད་གོ་སླ་བ་ལས་ནས་ཧ་ཅང་གི་གོ་སླ་བ་ལས་འབྲི་རྒྱུ་ཟིག་སྒྱུ་རྩལ་གི་ཆ་ནང་ང་ཅི་ཡང་མ་འདྲེས་ནོ། སྙན་ངག་གི་ཉམས་ཅི་ཡང་མ་ཐོན་ནོ་ལྟ་བུ་དེ་རེད། ད་གོ་གླུ་ཚིག་ཡིན་ན་ཐང་ར་ར་གླུ་ཚིག་ཡག་པོ་ཟིག་གི་གྱུར་རྒྱུ་རེད་ཟེར་ན་གླུ་ཚིག་ཡག་པོ་ཟིག་གི་གྱུར་རྒྱུ་མ་རེད། དེ་གི་གནས་ལུགས་དེ་གོ་ཐུབ་ནི་རེད་ལ། དེ་ནི་རྒྱུ་མཚན་གི་ད་ཡང་འདི་ཡང་སྐད་ཆ་འདི་བ་སྡོམ་ཚིག་འདི་མོ་བཀོད་ན་ཆོག་གི། འདི་གི་གླུ་ཚིག་ཡག་པོ་ཞིག་ན་སྙན་ངག་ཡག་པོ་ཞིག་ཡིན་པའི་ངེས་པ་ཨེ་ཡོད་ཟེར་ན་ཡོད། འོན་ཀྱང་སྙན་ངག་ལེགས་པོ་ཞིག་ན་གླུ་ཚིག་ལེགས་པོ་ཞིག་ཏུ་འགྱུར་བའི་ངེས་པ་ཡོད་གི། མེད་ནོ་གི་རྒྱུ་མཚན་གང་ནས་བྱུང་བཏང་ནི་ཟེར་ན། དེ་སྒྱུ་རྩལ་གི་ཆ་ཆེས་ཆེར་ལྡན་པ་མ་གཏོགས་གོ་སླ་བའི་ཆ་དེ་ནང་ལྡན་སོང་ནི་རེད། ལྡན་མ་སོང་ནི་རེད་ལ། འོ་ལྡན་མ་སོང་ནི་རྒྱུ་མཚན་གི་ད་འདི་གི་སྙན་ངག་ལེགས་པོ་ཞིག་ན་གླུ་ཚིག་ལེགས་པོ་ཞིག་ཏུ་འགྱུར་བའི་ངེས་པ་མེད་ལ། མེད་དྲ་ར། འོན་ཀྱང་གླུ་ཚིག་ཡག་པོ་ཞིག་ན་སྙན་ངག་ལེགས་པོ་ཞིག་ཡིན་ནོ་ཁོ་ཐག་རེད། ད་ལྟ་བུ་རོ་ཆེ་བོད་གི་གླུ་ཚིག་སྐོར་ཙིག་ག་འདང་རྒྱབ་ཡོང་ན་ར། ད་གསལ་བོ་གསལ་བོ་ལས་ཤིག་གི་འདི་གི་རྒྱ་ཡིག་གི་ལམ་ནས་བརྩམས་ནོ་གི་གླུ་ཚིག་སྐོར་ཙིག་ག་ཐོན་རྒྱུ་ཐོན་ན་མཚོན་རྒྱུ་ཡིན་ན་ར། དེ་གླུ་ཚིག་དེ་གླུ་དེ་ཡག་གི་གཞས་དེ་ཡག་གི་ཟེར་གོ་ནོ་གཅིག་ག་གི་དབྱངས་གི་འདེགས་འཇོག་གི་ཆ། རོལ་དབྱངས་ཀྱི་ཆ་དེ་ནས་བྱུང་ནི་རེད་ལ། གཉིས་ཀ་ལ་ཁ་གི་གླུ་ཚིག་གི་ནང་དོན་དང་ཁ་གི་སྒྱུ་རྩལ་གྱི་ཆ་དེ་ནས་བྱུང་ནི་རེད་མོ། འོ་དེ་དང་ད་འཁྲབ་གཞུང་འདི་དག་འདི་འབྲི་རྒྱུ་ལས་སླ་བོ་ཞིག་མ་རེད། ཙི་གེ་ཟིག་དཀའ་དཀའ་ཆེ་ད་གོ། སྒྱུ་རྩལ་གྱི་ཆ་ར་ལྡན་དགོས་གི། གོ་ཁ་ལ་གོ་སླ་བ་ར་ཡིན་དགོས་ནོ་རྒྱུ་མཚན་གི་ཚད་ཐིག་ཏུ་འཛིན་རྒྱུ་དེ་དག་དེ་ཙི་གེ་དཀའ་མོ་ཟིག་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། དེ་འཕྲོ་གི་ད་འཁྲབ་གཞུང་འདི་དག་འདི་དང་ཁྱད་ཆོས་གཞན་པ་ཟིག་ནོ། ཆི་ཟིག་རེད་ཟེར་ན། འདི་གི་རྩོམ་པ་པོ་གི་ཐོག་མ་བརྩམས་གཞུང་འཁྲབ་གཞུང་འདི་རྩོམ་འགོ་ནས་སྐབས་སུ་བརྩམས་པའི་དམིགས་ཡུལ་ར་བམ་ཀློག་གི་ཆེད་དུ་མ་རེད། ངེས་པར་དུ་ཆི་གི་ཟེར་ན་གར་སྟེགས་སུ་འཁྲབ་སྟོན་བྱེད་པའི་ཆེད་དུ་རེད། ད་འདི་གོ་ཁ་སླ་མོ་བོ་ཡིན་ལ་བཤད་བཏང་ནི་རེད། འུ་ཆོས་སློབ་ཚན་ལ་ཀ་ན། འཁྲབ་གཞུང་ནི་རྩོམ་པ་པོས་རྩོམ་རིག་གི་ལམ་ནས་བརྩམས་པ་ཡིན་ན་ར། རྩོམ་པ་པོས་འཁྲབ་གཞུང་གི་མཐར་ཐུག་འཁྲབ་གཞུང་རྩོམ་པའི་མཐར་ཐུག་དམིགས་ཡུལ་ནི་བམ་ཀློག་བྱེད་དུ་ཆེད་པས་མ་ཡིན་པར། གར་སྟེགས་རང་བཞིན་དང་ཐད་གཏོང་རང་བཞིན་ལྡན་པའི་ངང་འཁྲབ་སྟོན་བྱེད་པའི་ཆེད་དུ་ཡིན་དུ་ཟེར་ནི་རེད། ད་འདི་སྐད་ཆ་འདི་ཇི་ལྟར་གོ་དགོས་ནི་རེད་ཟེར་ན། འུ་ཆོས་བརྩམས་སྒྲུང་ལྟ་བུ་ཡིན་ད་ཁོ་རྩོམ་པ་པོ་ཟིག་གི་བརྩམས་སྒྲུང་དེ་འབྲི་གོ་ནི་སྐབས་སུ་ར། ཆེས་ཐོག་མ་གི་དམིགས་ཡུལ། ངས་བརྩམས་སྒྲུང་འདི་བྲིས་ཏེ་བཏང་ཆོག་ནི་ངའི་སེམས་ཀྱི་བརྗོད་འདོད་དང་ཡང་ན་སྤྱི་ཚོགས་འཚོ་བ་འདི་མཚོན་གྱི་ཡིན་ཟེར་གོ་ནོ་དེ་རྨང་གཞི་རེད། དེའི་ཕན་ཆད་གི་ད་ངས་བརྩམས་སྒྲུང་འདི་བྲིས་ནོ་ཞིག་གི་དཔར་སྐྲུན་ན་བཏབ། དཔེ་ཆ་དཔར་ནོ་ཞིག་གི་དཔེ་ཆ་མང་བོ་ཟིག་བཀྲམ་ཐུབ་ཆོག་གི་ན་བསམ་གོ་ནོ་དེ་དག་དེ་ཁི་དམིགས་ཡུལ་བྱེ་བྲག་པ་ཟིག་ཡིན་དགོས་ནི་རེད། རེད་ལ། འོན་ཀྱང་འཁྲབ་གཞུང་འབྲི་མཁན་དག་དེ་གི་འཁྲབ་གཞུང་གི་དཔེ་ཆ་དེ་འབྲི་གོ་ནི་སྐབས་ངས་འདི་དཔར་སྐྲུན་ན་བཏབ། དཔར་སྐྲུན་ན་བཏབ་ནོ་བཏབ་ནི་མི་ཚད་དཔེ་ཆ་འདི་གི་སྟོང་ཚོ་ཆ་རེ་ཡང་ན་ཁྲི་ཕྲག་ཆ་རེ་ཡིན་ར་བཀྲམ་རྒྱུ་ཡིན་བཟུང་དེ་གི་དམིགས་ཡུལ་ཨེ་རེད་ཟེར་ན་མ་རེད། ཁི་གི་འཁྲབ་གཞུང་རྩོམ་གོ་ནོ་གི་ཆེས་ཐོག་མ་གི་དམིགས་ཡུལ་ཡང་འགྲེམས་སྤེལ་བྱེད་དུ་ཆེད་པས་མ་རེད། བྱེད་པའི་ཆེད་དུ་མ་རེད། ཆི་ཟེར་ཟེར་ན། འོ་འདི་འཁྲབ་ཁྲིད་པ་ཟིག་ག་ལག་པ་ཨར་ཛ་ཟིག་གི་ལག་ཆུ་ལས་ནས། འདི་ངའི་འཁྲབ་གཞུང་འདི་དག་འདི་གར་སྟེགས་གི་ལ་སྟེང་ཧེ་གཏོང་རྒྱུ་ན། གར་སྟེགས་གི་སྟེང་ནས་འཁྲབ་སྟོན་གཏོང་རྒྱུ་ན་ཟེར་གོ་ནི་རེད་ལ། ད་ལྟ་གར་སྟེགས་བཟོ་ད་ཆ་འདྲ་བ་ལས་གང་སུ་གོ་ན་ཆོག་གི། གློག་བརྙན་ཕབ་སྐྲུན་བྱས་པ་ན་ཆོག་གི། བརྙན་འཕྲིན་ཕབ་སྐྲུན་བྱས་པ་ན་ཆོག་གི། དེ་རིགས་ཡོངས་རྫོགས་རིགས་བསྒྲེས་ན་ཆོག་ནི་རེད་ལ། དེ་འདི་གི་གློག་བརྙན་གི་འཁྲབ་གཞུང་ན་ཆོག་གི། བརྙན་འཕྲིན་གི་འཁྲབ་གཞུང་ན་ཆོག་གི། ཟློས་གར་གི་འཁྲབ་གཞུང་ན་ཆོག་གི། ད་འུ་ཆོས་དེ་རིང་ད་བཤད་གོ་ནོ་ཟློས་གར་གི་འཁྲབ་གཞུང་རེད། ཟློས་གར་འཁྲབ་གཞུང་བཤད་གོ་ནོ་གི་ཆེས་ཐོག་མ་གི་དམིགས་ཡུལ་ནི་བམ་ཀློག་བྱེད་པའི་ཆེད་དུ་མ་རེད། གར་སྟེགས་གི་ཆང་བཏང་ནས་འཁྲབ་སྟོན་ཡེད་རྒྱུའི་ཆེད་དུ་རེད། དེ་ནི་རྒྱུ་མཚན་གི་ཆེས་ཐོག་མ་གི་རྩོམ་གོ་ནོ་གི་དམིགས་ཡུལ་མི་གཅིག་ནི་རེད་ལ། འོ་ད་དེ་གཅིག་རེད། ད་འདི་འུ་ཆོས་འཁྲབ་གཞུང་བ་ག་གི་ཚང་ནོ་ཡོད་དགོས་ནོ་གི་ཆ་རྐྱེན། དེ་མོ་ཟིག་གཙོ་ཆེ་ས་ནས་བཤད་སོང་ན། ཆེ་ས་ནས་བཤད་སོང་ན་རྣམ་པ་གསུམ་མོ་ནོ་འདི་དག་འདི་རེད། དེ་དང་ན་ད་འདི་མན་ཆད་ནས་འུ་ཆོས་གང་དག་བཤད་དགོས་ནི་རེད་ཟེར་ན། ད་འདི་གི་ག་རེ་བྱས་ནས་ཟློས་གར་རྩོམ་རིག་རེད། ད་ཅི་གོང་ནས་བཤད་ནོ་ཟློས་གར། དེ་ཟེར་ན་གོ་ག་ཟློས་གར་རེད། ད་མན་ཆད་ནས་བཤད་ཆོག་ཟློས་གར་རྩོམ་རིག་རེད། ཟློས་གར་རྩོམ་རིག་ཞེས་པ་འདི་ཡང་གང་རེད་ཟེར་ན། ད་ལྟ་འུ་ཆོས་འདི་ན་འཁྲབ་གཞུང་འཁྲབ་གཞུང་ཟེར་གི་དང་ནོ་འདི་ངོས་འཛིན་དགོས་ནི་རེད། དེ་ཟེར་ན་གོ་ག་འཁྲབ་གཞུང་བ་ངོས་འཛིན་དགོས། ཟློས་གར་རྩོམ་རིག་ཞེས་པ་ག་མཐར་གཏུགས་སོང་ན་འཁྲབ་གཞུང་རེད། འཁྲབ་གཞུང་ནི་ཟློས་གར་རྩོམ་རིག་རེད། འཁྲབ་གཞུང་རེད། ད་འདི་ཟློས་གར་རྩོམ་རིག་འདི་འདི་མ་ཆི་གཙོ་བོ་ཆི་གི་ཟེར་ན་ཁུ་ཅི་འདྲ་ཞིག་ཡིན་དགོས་ཟེར་ན། ཟློས་གར་གི་ཁྲོད་ཀྱི་མི་སྣ་དང་བྱུང་རིམ་དུས་ཚོད་ཚོགས་ར་ལ་སོགས་པ་ཡུན་ཐུང་བའི་གར་སྟེགས་ཀྱི་འཁྲབ་སྟོན་དུས་ཚོད་ནང་ཚད་མཐོན་པོའི་སྒོ་ནས་གཅིག་བསྡུས་བྱེད་དགོས་པ་དེ་གཅིག་རེད། ད་འདི་ནང་གི་ཆི་ཟེར་དགོས་དང་ན་ཟེར་ན་མི་སྣ་དང་བྱུང་རིམ་དུས་ཚོད། ཚོགས་ར་ཟེར་ཡོད་གི་ར། འདི་ཚོགས་ར་ཟེར་ན་ཚིག་འདི་ཚིག་སྐྱོན་འབབ་ཁ་ཟེར། འདི་ཆི་ཡིན་དགོས་ནི་ཟེར་ན་གར་སྟེགས་ཡིན་དགོས་ནི། གར་སྟེགས། ད་མི་སྣ་དང་བྱུང་རིམ་དུས་ཚོད་དང་གར་སྟེགས་སོགས་ཚད་མཐོན་པོའི་སྒོ་ནས་གཅིག་བསྡུས་དགོས་ནི། ཚད་མཐོན་པོའི་སྒོ་ནས་གཅིག་བསྡུས་དགོས་ནི། མི་སྣ་དང་བྱུང་རིམ་དུས་ཚོད་དང་ཚོགས་ར་ལ་སོགས་ཚད་མཐོན་པོའི་སྒོ་ནས་གཅིག་བསྡུས་དགོས་ནི། ད་འདི་གཅིག་བསྡུས་བྱས་པ་འདི་ག་ན་རེ་ཨེ་ཡོད་ཟེར་ན་ཡོད་ནི་རེད། ཕྱི་ནས་འདི་གི་བརྩམས་སྒྲུང་ལྟ་བུ་ལ་ཡང་མི་སྣ་གི་གཅིག་བསྡུས་རང་བཞིན་དང་། དེ་འཕྲོ་གི་བྱུང་རིམ་གི་གཅིག་བསྡུས་རང་བཞིན་འདི་ཡོད་ནི་རེད་ཟེར་ན་ཡོད་ནི་རེད། འོན་ཀྱང་བརྩམས་སྒྲུང་ལྟ་བུ་ལ་དུས་ཚོད་ཀྱི་གཅིག་བསྡུས་རང་བཞིན་དང་གར་སྟེགས་ཀྱི་གཅིག་བསྡུས་རང་བཞིན་ཞེས་པ་ག་ཡོད་གི་ཟེར་ན་ཡོད་ནི་མ་རེད། ད་འདི་ཆེ་རྩོམ་རིག་གཞུང་ལུགས་ནང་གི་རྒྱུན་ལྡན་ག་གོ་ཐུབ་ནི་གོ་གི་འདུག་ནི་ཟེར་ཡིན་ནི་རེད། མི་སྣ་གི་གཅིག་བསྡུས་རང་བཞིན་ཟེར་གོ་ནོ་ག་ཆི་ཟེར་ཟེར་ན། དཔེ་འཇོག་རྒྱུ་ན། འུ་ཆོས་རྒན་པོ་ཚེ་རིང་ཟེར་དེ་མོ་ཟིག་གི་ལོ་རྒྱུས་ལྟ་བུ་དེ་མོ་གར་སྟེགས་ལ་ག་ཧེ་འཁྲབ་སྟོན་གོ་ནི་རེད་ལ། དེ་མོ་གི་འཁྲབ་གཞུང་ཟིག་འབྲི་རྒྱུ་ན། འཁྲབ་གཞུང་འབྲི་མཁན་གོ་དེ་གི་ལོ་རབས་40་བ་དུས་རབས་སྔོན་མ་གི་ལོ་རབས་40་བ་གི་འཁྲུངས་ནོ་སྐྱེས་ནོ་གི་རྒན་པོ་ཚེ་རིང་ཟེར་དེ་མོ་ཟིག་ཡིན་ན། རེད་ལ། ད་ད་ལྟའི་བར་དུ་ལོ་ངོ་70 ལོ་70 80་ཟིག་ཐོན་བཏང་ནི་རེད་ལ། དེ་དང་ད། དུས་རབས་སྔོན་མ་གི་ལོ་རབས་40་བ་སྐབས། 50་བ་སྐབས། 60་བ། 70་བ། 80་བ་ཟེར་དེ་དག་བྱུང་དུས་སྐབས་རེ་རེ་གི་རྒད་པོ་ཚེ་རིང་གི་གནས་ཚུལ་དང་ལོ་རྒྱུས། རེད་ལ། དེ་འཕྲོ་གི་དུས་རབས་21་པ་ལོ་ན་བགྲེས་པའི་དུས་སུ་གྱུར་ལ། དེར་ཡོངས་རྫོགས་འབྲི་དགོས་ནི་རེད་ཟེར་ན་འབྲི་དགོས་ནི་རེད། དེ་མི་སྣ་དེ་གཅིག་བསྡུས་ཡིན་དགོས་ནོ་རྒྱུ་མཚན་འདི་དེ་བྲིས་ནི་རེད། རྒད་པོ་ཚེ་རིང་ཟེར་གོ་ནོ་དེ་བྲིས་ནི་རེད་གོ། ཚེ་རིང་ཟེར་གོ་ནོ་དེ་བྲིས་ནི་རེད། མི་སྣ་དེ་མཚོན་རྒྱུ་བྱས་ན་ཁོ་གཅིག་བསྡུས་ཀྱི་རང་བཞིན་ཡིན་ནི་རེད། གཅིག་བསྡུས་ཀྱི་རང་བཞིན་ཡིན་ནོ་རྒྱུ་མཚན་ཆི་ཟེར་ན། རྒད་པོ་ཚེ་རིང་དེ་གི་ཆི་ཟིག་མཚོན་གོ་ནོ་རེད་ཟེར་ན། དུས་རབས་སྔོན་མ་གི་ལོ་རབས་40་བ་གི་ནང་ང་སྐྱེས་ནོ་གི་ཁོ་དང་དུས་མཉམ་གི་མི་ཐམས་ཅད་ཀྱི་མྱོང་རྒྱུས་ཡོངས་རྫོགས་ཁོ་རྒད་པོ་ཚེ་རིང་གི་ལ་ཀ་ནས་མཚོན་གོ་ནི་རེད། དེ་ཟེར་ན་གོ་གི། ལོ་རབས་40་བ། 50་བ། ད་58། ཡང་ན་རིག་གནས་གསར་བརྗེ་ཆེན་པོ་ཟ་མ་དཀའ་ངལ། དེ་འཕྲོ་གི་བར་གི་ཏང་གི་མི་རིགས་སྲིད་ཇུས་ལག་བསྟར་བྱས་པ། དེ་གི་བཅོས་བསྒྱུར་སྒོ་འབྱེད་བྱས་པ་ཟེར་གོ་ནི་རེད་ལ། དེ་གི་འཚོ་བ་གི་འཕེལ་རིམ་དང་འགྱུར་ལྡོག་ཡོངས་རྫོགས་ཁོ་རྒད་པོ་ཚེ་རིང་ལ་ཀ་གཅིག་གོ་ནས་རྒད་པོ་ཚེ་རིང་དང་དུས་མཉམ་གི་མི་ཐམས་ཅད་གི་མྱོང་རྒྱུས་ཡོངས་རྫོགས་ཁོ་ཁོས་མྱི་གཅིག་གི་ལ་ཀ་གི་མཚོན་གོ་ནི་རེད། འདི་ཡང་འུ་ཆོས་བརྩམས་སྒྲུང་གི་ནང་ན་འདི་གི་རྒྱ་སྐད་མ་ལོག་ན་典型形象་ཟེར་གོ་ནོ་དེ་རེད། རེད་ལ། འོ་དེ་དག་དེ་རེད། ད་ངེས་པར་དུ་རྒད་པོ་གཅིག་པོ་དེ་དག་དེ་ཚེ་རིང་རྒད་པོ་ཚེ་རིང་ཟེར་གོ་ནོ་དེ་གཅིག་པོ་གི་ད་ཁོ་གི་དུས་མཉམ་གི་མི་ཐམས་ཅད་གི་འཚོ་བ་མྱོང་རྒྱུ་དེ་དག་དེ་ཚབ་མཚོན་ཡིན་ཐུབ་གོ་ནི་རེད་མོ། རེད་ལ། ཚབ་མཚོན་ཡིན་ཐུབ་གོ་ནི་རེད། དེ་ནི་རྒྱུ་མཚན་གི་ད་མི་སྣ་གི་གཅིག་བསྡུས་རང་བཞིན་ཡིན་ནི་རེད། གཞན་པ་ཡོངས་རྫོགས་ཁ་མ་གཅིག་ག་བསྡུས་ཡོང་དེ་དང་ཆུང་ནས་མྱི་གཅིག་གི་ལ་ཀ་གི་མཚོན་བཏང་ནི་རེད་མོ། རྒད་པོ་ཚེ་རིང་ཟེར་གོ་ནོ་དེ་ལ་ཀ་མཚོན་བཏང་ནི་རེད་ལ། འོ་དེ་དག་དེ་གཅིག་རེད། ད་མི་སྣ་གི་གཅིག་བསྡུས་རང་བཞིན་རེད། འདི་ལྟ་བུ་བརྩམས་སྒྲུང་ལ་ར་ཡོད་ནི་རེད་ཟེར་ན་བརྩམས་སྒྲུང་ར་ཡོད་ནི་རེད། བརྩམས་སྒྲུང་ར་ཡོད་ནི་རེད། དེ་འཕྲོ་གི་ད་བྱུང་རིམ་གི་གཅིག་བསྡུས་རང་བཞིན། བྱུང་རིམ་གི་གཅིག་བསྡུས་རང་བཞིན་འདི་འདི་མི་སྣ་གི་གཅིག་བསྡུས་རང་བཞིན་ཡང་འབྲེལ་བ་ཡོད་ནི་རེད། བྱུང་རིམ་གི་གཅིག་བསྡུས་རང་བཞིན་འདི་མི་སྣ་གི་གཅིག་བསྡུས་རང་བཞིན་ཡང་འབྲེལ་བ་ཡོད་ནི་རེད། གཅོད་པ་བཀྲ་ཤིས། ཁྱེད་བྱུང་རིམ་གི་གཅིག་བསྡུས་རང་བཞིན་འདི་ད་ཅིག་གི་མི་སྣ་གི་གཅིག་བསྡུས་རང་བཞིན་དང་འབྲེལ་བཤད་དེ་གཏོང་ཆུང་ཁྱེད་འདི་ཁྱེད་ཤོད་དྲ། མི་སྣ་གི་གཅིག་བསྡུས་རང་བཞིན་ད་ཅི་བཤད་དང་ཐལ། དེ་བྱུང་རིམ་གི་གཅིག་བསྡུས་རང་བཞིན་དེ་ངེས་པར་དུ་མི་སྣ་གི་གཅིག་བསྡུས་རང་བཞིན་ན་འབྲེལ་བ་ཡོད་ན། དེ་ན་ད་ཁྱེད་བྱུང་རིམ་གི་གཅིག་བསྡུས་རང་བཞིན་ག་ཁྱེད་བཤད་ཐུབ་ཀི་དེ། ཁྱེད་ད་ཁྱོད་ཡིན་གྱི་ན་གོ་བ་ཇི་ལྟར་ལྡན་གྱི་རེད། མི་ཤེས་ག་མི་ཤེས་ན་སློབ་ཁྲིད་ལ་ནི། གོ་ག་སློབ་ཁྲིད་ལ་ནན་ཏན་ཤེས་རྒྱུ་ཡིན་ཟེར་ན་དེ་ན་གོ་ག་ཡ་ཐུག་འདི་བྱུང་རིམ་གྱི་གཅིག་བསྡུས་རང་བཞིན་དང་མི་སྣ་གི་གཅིག་བསྡུས་རང་བཞིན་འབྲེལ་བ་གཏོང་ནི་གོ། འབྲེལ་བ་གཏོང་ན་ཆི་ཟེར། བྱུང་རིམ་གྱི་གཅིག་བསྡུས་རང་བཞིན་ད་ཅི་གོང་ནས་བཤད་དང་ཐལ་ཆེ། འདི་གི་ཀ་གི། རྒད་པོ་ཚེ་རིང་ཟེར་གི་དེ་མོ་བྲིས་ནས་ཐལ། ཚེ་རིང་དེ་མི་སྣ་གི་ནང་གི་མི་སྣ་གཅིག་བསྡུས་རང་བཞིན་ཅན་ཟིག་ཡིན་པ་འུ་ཆོས་ད་ཅི་ཧ་གོ་སོང་ནི་རེད། འཇའ་གོ་དང་ནི་འཇའ་གོ་སོང་ནི་ཐལ། འོ་དེ་གོ་དེར་དེ་ན་ད་བྱུང་རིམ་གྱི་གཅིག་བསྡུས་རང་བཞིན་དེ་ད་ཅི་གི་དཔེ་བརྗོད་དེ་ཚུལ་ནི་རྒྱུ་ཡིན་ན། རྒད་པོ་ཚེ་རིང་གི། ལོ་རབས་40་བ། ལོ་རབས་50་བ། 60། 70། 80་ཟེར་དེ་དང་ཆུང་དུས་སྐབས་སོ་སོ་གི་ཁུ་གི་མི་ཚེ་གི་མྱོང་རྒྱུས་དེ་དག་དེ། ལོ་རེ་རེ་བཞིན་དུ། ཟླ་བ་རེ་རེ་བཞིན་དུ། ཉི་མ་རེ་རེ་བཞིན་དུ་འབྲི་དགོས་དོན་ཡོད་ནི་རེད་ཟེར་ན་འབྲི་དགོས་དོན་ཡོད་ནི་མ་རེད། དེ་ཟེར་ན་གོ་གི། ཨོ་དེ་ལོ་རབས་40་བ་གི་འདི་གི་ ག་གི་ལོ་ག་གེ་མོ་ཟིག་གི་ཟླ་བ་དང་པོ་ཚེས་1་གི་ཉིན་དཀར་ཆི་བཏང་ཟིག་དགོང་མོ་ཆི་ཟིག་ཉིན་དཀར་ཆི་ཟིག་དེའི་ཚེས་པ་2་གི་ཉིན་དཀར་ཆི་ཟིག་ཟིག་ཚེས་པ་3་གི་ཉིན་དཀར་ཆི་ཟིག་ཟིག་དེ་དང་ཆུང་ནས་ཟླ་བ་རེ་རེ་དང་ཉི་མ་རེ་རེ་བཞིན་དུ་ཞིབ་ཆ་ཞིབ་ཆ་ལས་འབྲི་དགོས་དོན་ཡོང་གི། འབྲི་དགོས་དོན་མེད་ཀ། གཞུང་གི་ཁུག་ཉི་ཚེ་མི་ཚེ་ཡི་གོ་རིམ་རང་རང་འོང་དང་འདི་ནང་གི་ད། རྩོམ་པ་པོ་འཁྲབ་གཞུང་རྩོམ་པ་པོ་གི་འཁྲབ་གཞུང་གི་བརྗོད་བྱ་དེ་ལ་ཞབས་འདེགས་ཞུ་ཐུབ་པ། ཡང་ན་གཞོགས་འདེགས་ཞུ་ཐུབ་པ། ཡང་ན་རོགས་སྐྱོར་བྱེད་ཐུབ་པའི་བྱུང་རིམ་སྐོར་ཙིག་སི་ཁ་ར་གསལ་ཡོད་ལོང་། དེ་ཟེར་ན་གོ་གི། ད་དཔེ་འཇོག་རྒྱུ་ན་ལོ་རབས་40་བ་ནང་གི་དེ་གི་བྱུང་རིམ་ཟིག་ཉུང་བསྡུས་ཉུང་བསྡུས་ཟིག་ཉུང་བསྡུས་སྐོར་ཙིག་འདི་དག་འདི་ར་ཁི་གདམ་གསེས་གི་ཆ་ཡོད་ནི་རེད་ཟེར་ན་གདམ་གསེས་གི་ཆ་ཡོད་ནི་རེད། དེ་དུས་སྐབས་སོ་སོ་རེད་ར། སོ་སོ་གི་ག་རྒད་པོ་ཚེ་རིང་ཟེར་གོ་ནོ་དེ་གི་མི་ཚེ་གི་མྱོང་བརྒྱུད་གི་ནང་གི་རྩོམ་པ་པོ་གི་བཤད་ན་འདོད་གོ་ནོ་གི་བརྗོད་བྱ་དང་བརྗོད་བྱའི་བསྟན་དོན་དེ་ལ་ཞབས་འདེགས་ཞུ་ཐུབ་ཀྱི་གོ་གི་ཞབས་འདེགས་ཞུ་ཐུབ་ནོ་གི་བྱུང་རིམ་བྱེ་བྲག་པ་སྐོར་ཟིག་སི་ཁ་ར་ས་བཏང་ནི་རེད་མོ། ཁི་རེ་བླངས་བཏང་ནི་རེད་ལ། ཁི་རེ་བླངས་བཏང་ད་བསྒྲིགས་བཏང་ནི་རེད་མོ། དེ་དག་ད་བྱུང་རིམ་གི་གཅིག་བསྡུས་རང་བཞིན་རེད། དེ་མ་གཏོགས་དེ་རྒད་པོ་ཚེ་རིང་གི་མི་ཚེ་གང་བོ་གི་མྱོང་བརྒྱུད་དེ་ཉི་མ་རེ་རེ་དུས་ཚོད་རེ་རེ་བཞིན་དུ་འབྲི་དགོས་ནོ་གི་ངེས་པ་ཡོད་ནི་ཟེར་ན་ཡོད་ནི་མ་རེད། ད་བྲིས་ནས་ཚར་རྒྱུ་ར་ཡོད་ཀྱི་མ་རེད་ལ། རེད་ལ། ད་འབྲི་དགོས་ནོ་ངེས་པ་ར་ཡོད་ནི་མ་རེད། དེ་ན་ད་རྩོམ་པ་པོ་གི་བརྩམས་ཆོས་དེ་གི་བརྗོད་བྱའི་བསྟན་དོན་ལ་ཞབས་འདེགས་བྱེད་ཐུབ་པའི་བྱུང་རིམ་བྱེ་བྲག་པ་སྐོར་ཙིག་སི་ཁ་ར་ས་བཏང་ནི་རེད་མོ། ས་ཡི་བསྒྲིགས་བཏང་ནི་རེད་ལ། དེ་ཉིད་ད་ག་གི་བྱུང་རིམ་གྱི་གཅིག་བསྡུས་རང་བཞིན་རེད། བྱུང་རིམ་གྱི་གཅིག་བསྡུས་རང་བཞིན་རེད། འདི་བརྩམས་སྒྲུང་བ་ར་ཡོད་ནི་རེད། བརྩམས་སྒྲུང་ར་ད་དོག་ད་རེད། མི་སྣ་ཞིག་གི་མྱོང་བརྒྱུད་དང་ཡང་ན་མི་སྣ་ཞིག་གི་ལོ་རྒྱུས་དེ་མཚོན་དགོས་ཐ་གོ་མི་སྣ་དེ་གི་ཉི་མ་རེ་རེ་དུས་ཚོད་རེ་རེ་ཟླ་བ་རེ་རེ་བཞིན་བརྒྱུད་ནོ་གི་མྱོང་བ་དེ་དག་དེ་འབྲི་དགོས་ནོ་ངེས་པ་མེད་གི་མོ། རེད་ལ། གདམ་གསེས་ཀྱི་ཆ་དེ་ཡོད་ནི་རེད། ད་འདི་དག་འདི་བྱུང་རིམ་གྱི་གཅིག་བསྡུས་རང་བཞིན་དེ་བརྩམས་སྒྲུང་བ་ར་ཡོད་ནི་རེད། ད་མེད་ནི་བཟོ་ནི་བརྩམས་སྒྲུང་བ་མེད་ནི་བཟོ་ནོ་ད་གང་རེད་ཟེར་ན་ཕྱི་མ་གཉིས་ཀ་རེད། དུས་ཚོད་ཀྱི་གཅིག་བསྡུས་རང་བཞིན་ར་གར་སྟེགས་ཀྱི་གཅིག་བསྡུས་རང་བཞིན་འདི་གཉིས་ཀ་རེད། གར་སྟེགས་ཀྱི་གཅིག་བསྡུས་རང་བཞིན། འདི་སྐབས་ཀྱི་དུས་ཚོད་ཀྱི་གཅིག་བསྡུས་རང་བཞིན་ཟེར་གོ་ནོ་ཆི་ད་རིགས་འགྲེ་ཤེས་ར་ཤེས་ཐུབ་ནི་རེད། ཟློས་གར་འཁྲབ་སྟོན་གང་དང་གང་ཟིག་ཡིན་རྒྱུ་ཐ་གོ་ར་ད་ཆི་ཟིག་རེད་ཟེར་ན་གར་སྟེགས་ཀྱི་སྟེང་ནས་འཁྲབ་སྟོན་བྱེད་ཆོག་གི་དུས་ཚོད་ལ་ཚད་གི་གོ་ནི་རེད། དུས་ཚོད་1་ར་ཕྱེད་ཀ་ནས་2་གི་བར་དུ་རེད། དེའི་བར་ངེས་པར་དུ་འཁྲབ་སྟོན་ལས་ཚར་དགོས་ནི་རེད། དེ་ནི་རྒྱུ་མཚན་གི་ད་གི་ཟློས་གར་འཁྲབ་གཞུང་འབྲི་མཁན་གོ་དེ་དག་དེ་གི་ར་ཨོ་ངས་ཅིག་བྲིས་གི་ར་ཟེར་དེ་དང་ཁྱོང་ནི་རེད། དཔེ་ཆ་ཐི་ཀོ་ཐི་ཀོ་འདོན་པ་གང་ཐོ་ལྟ་བུ་གང་ལྟ་བུ་བྲིས་ན་འགྲིག་ནི་རེད་ཟེར་ན་འགྲིག་ནི་མ་རེད། དེ་འཁྲབ་སྟོན་ལས་ཚར་གྱི་མེད་གི་མོ། དུས་ཚོད་2་3་4་5་འཁྲབ་སྟོན་རེད་ད་གོ་ད་གི་ལྟ་མཁན་ཐམས་ཅད་འདུག་ཐུབ་ནི་མ་རེད། སུན་སྣང་སྐྱེ་གཏོང་ནི་རེད་ལ། དེ་ནི་རྒྱུ་མཚན་གི་ངེས་པར་དུ་དུས་ཚོད་1་ར་ཕྱེད་ཀ་ནས་2་གི་བར་དུ་དག་དེ་ཚར་ཐུབ་ནི་དེ་མོ་ཟིག་བྱ་དགོས་ནི་རེད། དེ་ཟེར་ན་གོ་གི། དེ་དག་དེ་ད་དུས་ཚོད་ཀྱི་གཅིག་བསྡུས་རང་བཞིན་རེད། ངེས་པར་དུ་གར་སྟེགས་ཀྱི་སྟེང་ནས་དུས་ཚོད་1་ར་ཕྱེད་ཀ་ནས་2་གི་བར་གི་ཚར་གི་འཇུག་དགོས་ནི་རེད། ཚར་གི་འཇུག་ནོ་དེ་ལྟ་བུ་ཟིག་འབྲི་དགོས་བཏང་ནི་རེད། ད་ཉུང་ན་ཡང་འགྲིག་ནི་མ་རེད། མང་ན་ཡང་འགྲིག་ནི་མ་རེད་མོ། ད་འཁྲབ་གཞུང་ལ་ལ་ཟིག་འདི་གི་འཁྲབ་ཁྲིད་པ་གི་བཅོས་བསྒྱུར་བྱས་ཏེ་བཏང་ཆོག་ནི་རེད། དུས་ཚོད་ཇེ་རིང་ང་གཏོང་བ་དང་ཡང་ན་ཇེ་ཐུང་ང་གཏོང་བ་ཟིག་གོ་ནི་རེད་ལ། དེ་གི་ཆ་ར་ཡོད་ཆོག་ནི་རེད། ཁི་ཟློས་གར་སྤྱི་ཆ་ཟློས་གར་འཁྲབ་གཞུང་སྤྱི་ཆ་ནས་བཤད་རྒྱུ་ཡིན་ན་ངེས་པར་དུ་དུས་ཚོད་གི་གཅིག་བསྡུས་རང་བཞིན་ག་ན་ངེས་པར་དུ་དོ་སྣང་བྱེད་དགོས་ནི་ཟིག་ཡིན་ཟེར་དགོས་ནི་རེད། ཡིན་ཟེར་དགོས་ཡོད་གི། དེ་གཅིག་རེད། དེ་འཕྲོ་གི་ད་འདི་གི་ཚོགས་ར་གི་གཅིག་བསྡུས་རང་བཞིན་རེད། མ་རེད། འདི་གི་གར་སྟེགས་གི་གཅིག་བསྡུས་རང་བཞིན། གར་སྟེགས་གི་གཅིག་བསྡུས་རང་བཞིན་ཟེར་གོ་ནོ་ར་ད་དེ་དང་དེ་འདྲ་དེ་བཞིན་རེད། ཟློས་གར་ཁོར་མོ་མི་འདི་མེད་གི། ད་ཟློས་གར་འཁྲབ་གཞུང་ཁོར་མོ་མི་འདི་མེད་གི། འདི་ནང་གི་གར་སྟེགས་གི་གཅིག་བསྡུས་རང་བཞིན་ཡིན་གི་བ་འདུག་འདི་ངེས་པར་དུ་ཟློས་གར་འཁྲབ་སྟོན་བྱེད་པའི་གོ་རིམ་གི་ཁྲོད་ནས། ས་ཆ་མང་བོ་ཟིག་ར་དུས་ཚོད་ཡུན་རིང་ཟིག་ག་བྱུང་ནོ་གི་དོན་དག་ཡོངས་རྫོགས་པོ་ད་དུས་ཚོད་ཡུན་རིང་ཟིག་ག་བྱུང་ནོ་གི་དོན་དག་ཁ་མ་གཅིག་ག་བསྡུས་བསྡད་བཏང་ཆོག་ནས་དུས་ཚོད་གཅིག་ར་ཚར་བ་ནང་ཕྱི་ལས་ཚར་དགོས་ནི་རེད་མོ། ད་ཅིག་བསྟན་གྱི་ན་དུས་རབས་སྔོན་མ་གི་ལོ་རབས་40་བ་ག་ནི་མ་གི་དུས་རབས་21་པ་གི་སྟོད་གྲོགས་གི་བྱུང་ནོ་གི་གནས་ཚུལ་ཡོངས་རྫོགས་པོ་དུས་ཚོད་གཅིག་ར་ཕྱེད་ཀ་ནས་དུས་ཚོད་གཉིས་གི་བར་གི་ནང་ཕྱི་ལས་ཚར་དགོས་ནི་རེད་ལ། དེ་དུས་ཚོད་གི་གཅིག་བསྡུས་རང་བཞིན། དེ་འཕྲོ་གར་སྟེགས་གི་གཅིག་བསྡུས་རང་བཞིན་ཡིན་པ་དེ་ཁོར་ཡུག་ག་འབྲེལ་བ་བཏང་ནི་རེད། ད་དཔེ་འཇོག་རྒྱུ་ན་ད་ཅི་བྱེད་གོ་ནོ་གི་རྒད་པོ་ཚེ་རིང་ལྟ་བུ་ཡིན་རྒྱུ་ན། རང་གི་ཕ་ཡུལ་ནས་འཚོ་བ་རོལ་མྱོང་། རྩྭ་ཐང་ནས་འཚོ་བ་རོལ་མྱོང་ཟེར་གོ་ནི་རེད་ལ། དེ་འཕྲོ་གི་ལན་ཀྲུའུ་གྲོང་ཁྱེར་ལ་སོགས་པ། ལྷ་ས་ལ་སོགས་པ། ཁྲིན་ཏུའུ། དེ་འཕྲོ་གི་པེ་ཅིན་ལ་སོགས་པ། གྲོང་ཁྱེར་མང་བོ་ནས་བུ་མོ་གྲོང་ཁྱེར་མང་བོ་ནས་འཚོ་བ་རོལ་མྱོང་ནི་དེ་མོ་ཟིག་ཡིན་གི་ཞིག་ག་ཐོག་ར། ས་ཆ་གང་ཡིན་སོ་གི་འཚོ་བ་རོལ་ནོ་ར། ས་ཆ་གང་ཡིན་སོ་གི་རྣམ་པ་དེ་དག་དེ་སྨི་གྲུ་བཞི་མ་40་ནས་50་ལྷག་ཡོད་པའི་གར་སྟེགས་དེ་ལ་ག་གི་ད་སྟོན་དགོས་ནི་རེད། དེ་ཟེར་ན་གོ་ག་དེ་ད་གར་སྟེགས་གི་གཅིག་བསྡུས་རང་བཞིན་རེད། ཨོ་ད་ལྟ་གཅིག་བསྡུས་རང་བཞིན་མ་ཡིན་དེ་དང་ཆུང་ཡ། དེ་རིང་འདི་ད་ཐེངས་འཁྲབ་སྟོན་ཁྱོད་རྩྭ་ཐང་གི་འཚོ་བ་འཁྲབ་སྟོན་གོ་ནོ། ཨོ་ཁྱོད་རྩྭ་ཐང་འགྱོ། ད་ཐེངས་འཁྲབ་སྟོན་ཁྱོད་གྲོང་ཁྱེར་གི་འཚོ་བ་ནོ། ཨོ་ཁྱོད་གྲོང་ཁྱེར་འགྱོ་སྲིད་ཀྱི་ཡོད་གི་མེད་ཀ་དེ་གར་སྟེགས་སྨི་གྲུ་བཞི་མ་ཚད་བཀག་གོ་ནོ། སྨི་གྲུ་བཞི་མ་50་དང་60་ནོ་དེ་དག་དེ་ལ་བརྟེན་པ་དང་། དེ་རྒྱབ་ལྗོངས་ཡོད་རིགས་གི་གཞོགས་འདེགས་ལ་བརྟེན་ཏེ། ད་ས་ཆ་མི་གཅིག་ནི་གང་མང་ནས་བྱུང་ནས་དོན་དག་དེ་དག་དེ་འཁྲབ་སྟོན་གོ་ནི་རེད་ལ། འོ་དེ་དག་དེ་རེད། ད་འདི་གི་གར་སྟེགས་གཅིག་བསྡུས་རང་བཞིན་རེད། འདི་ཀི་ར་ངེས་པར་དུ་འདི་ཆོ་མི་སྣ་གི་བྱུང་མི་སྣ་དང་བྱུང་རིམ་དུས་ཚོད་དང་གར་སྟེགས་གཅིག་བསྡུས་རང་བཞིན་འདི་ངེས་པར་དུ་དགོས་ནི་རེད། ཨོ། དེ་འཕྲོ་གི། ཡ་དེ་རེད། དེ་འཕྲོ་གི་ད་ག་རེ་གང་རེད་ཟེར་ན་ག་རེ་གོ། ཟློས་གར་རྩོམ་རིག་གི་ཁྱད་ཆོས་གཞན་ཞིག་ཡོད་པ་ནི། དཀར་ཕྱོགས་ཀྱི་མི་སྣ་ནག་ཕྱོགས་ཀྱི་མི་སྣ་གཉིས་ཀྱི་བར་གྱི་འགལ་ཟླའི་འཐབ་རྩོད་དང་ཡང་ན་འགལ་བ་ཁ་འཐབ་ག་ལ་ག་གི་ཁྲོད་ནས་མི་སྣ་གི་ནང་གཤིས་དང་གཏམ་སྤྱོད་བྱེ་བྲག་པ་འབུར་དུ་ཐོན་གི་གཏོད་དགོས་ནི་རེད། ད་འདི་ཟློས་གར་མཚོན་རྒྱུ་ཡིན་ན་གཙོ་བོ་གི་ནང་གི་གཙོ་བོ་ཟིག་རེད། ད་ཆི་ཟེར་ཟེར་ན་དཀར་ཕྱོགས་ཀྱི་མི་སྣ་དང་ནག་ཕྱོགས་ཀྱི་མི་སྣ་ཟེར་ན་ཤེས་ག་དཀར་ཕྱོགས་དང་ནག་ཕྱོགས་ཀྱི་མི་སྣ་གཉིས་ཀྱི་བར་གྱི་འགལ་བ་དེ་ལ་བརྟེན་ཏེ་བཏང་བྱུང་། འགལ་བ་དེ་རྒྱ་སྐྱེད་ལས་མཐར་སྐྱེལ་ཏེ་བཏང་བྱུང་། ད་ཆི་གོ་ཟེར་ན་དཀར་ཕྱོགས་ཀྱི་མི་སྣ་དང་ནག་ཕྱོགས་ཀྱི་མི་སྣ་གཉིས་ཀྱི་བར་གྱི་ནང་གཤིས། ནང་གི་གཤིས་ཀ་ཟེར་གོ་ནི་རེད་ལ། ནང་གི་གཤིས་ཀ་དང་གཏམ་སྤྱོད། སྐད་ཆ་དང་ཡང་ན་བྱ་སྤྱོད་ཟེར་གོ་ནི་རེད་ལ། དེ་རིགས་ཡོངས་རྫོགས་གོ་འབུར་དུ་ཐོན་གི་འཇུག་གོ་ནི་རེད། འབུར་ཆོས་བྱེ་བྲག་པ་དེ་རིགས་ཡོངས་རྫོགས་གོ་འབུར་དུ་ཐོན་པ་དེ་ལ་བརྟེན་ཏེ་བཏང་བྱུང་། ད་དཀར་ཕྱོགས་འདི་གི་མི་གང་ཞིག་ནི་དཀར་ཕྱོགས་ཀྱི་མི་སྣ་རེད། མི་གང་ཞིག་ནི་ནག་ཕྱོགས་ཀྱི་མི་སྣ་རེད་ཟེར་གོ་ནོ་དེ་གོ་ད་ར་ངེས་པར་དུ་ཐག་གཅོད་དགོས་བཏང་ནི་རེད་མོ། རེད་ལ། ད་འུ་ཆོས་ཟློས་གར་ལ་ལ་ཟིག་ག་བལྟས་སོང་ན་ར། ཟློས་གར་ལ་བལྟས་མ་ཐག་ཏུ་ཨོ་ངས་བལྟས་ཏེ་བཏང་བྱུང་ནས་འདི་དཀར་ཕྱོགས་ཀྱི་མི་སྣ་ཞིག་རེད། འདི་ནག་ཕྱོགས་ཀྱི་མི་སྣ་ཞིག་རེད་ཟེར་ཏེ་བཏང་བྱུང་ནས་ཟློས་གར་འཁྲབ་སྟོན་བྱས་མ་ཐག་ཏུ་ངོས་འཛིན་ཐུབ་ནི་རེད་ཟེར་ན་ངོས་འཛིན་ཐུབ་ནི་མ་རེད། དེ་དཀར་ཕྱོགས་ཀྱི་མི་སྣ་ཞིག་ཡིན་པ་དང་ནག་ཕྱོགས་ཀྱི་མི་སྣ་ཞིག་ཡིན་པ་དེ་ངོས་འཛིན་ཐུབ་ཆོག་གོ་རྒྱུ་ཤེས་འདྲ་ཆི་ཟེར་ཟེར་ན། དཀར་ཕྱོགས་ཀྱི་མི་སྣ་དེ་འདི་གི་མི་སྣ་དང་མི་སྣ་བར་གྱི་འགལ་བ་ཁ་འཐབ། འགལ་ཟླའི་ཁ་འཐབ་ཟེར་ན་རེད་ལ། དེ་མཐར་སྐྱེལ་ཏེ་བཏང་བྱུང་ནི་རེད་ར། དེ་རྒྱ་སྐྱེད་དེ་བཏང་བྱུང་། ད་མི་སྣ་གི་བཤད་གོ་ནོ་གི་སྐད་ཆ། བྱ་སྤྱོད། དེ་བརྒྱུད་དེ་བཏང་བྱུང་། ད་མི་སྣ་འདི་མྱི་ངན་པ་ཟེར་ན་ངན་པ་ཟིག་རེད། བཟང་བ་ཟེར་ན་བཟང་བ་ཟིག་རེད་ཟེར་གོ་ནོ་དེ་གོ་ད་ས་ཤར་ན་རྡོ་ལྷང་ལ་འབུད་པ་ལྟར་དུ། ས་བོ་དྭངས་མོ་ཁེ་ད་ས་བོ་ཁེ་ད་དྭངས་མོ་ཁེ་ད་རིམ་བཞིན་ས་བོ་ཁེ་ས་ལེ་ཡོང་ནི་རེད་མོ། ས་ཡེ་ཡོང་ནི་རེད་ལ། ད་དེ་མ་ཐག་ཏུ་མི་ད་གི་ཟློས་གར་འཁྲབ་གཞུང་ནང་གི་མི་སྣ་རིགས་གི་ངོ་སྤྲོད་ཡོང་ནི་མ་རེད། ང་ནག་ཕྱོགས་གི་མི་སྣ་ཟིག་ཡིན། ང་དཀར་ཕྱོགས་གི་མི་སྣ་ཟིག་ཡིན་ངོ་སྤྲོད་མེད་གི་མོ། དེ་དག་ད་དཀར་ཕྱོགས་གི་མི་སྣ་ཡིན་པ་དང་ནག་ཕྱོགས་གི་མི་སྣ་ཡིན་པ་དེ་ཤེས་ཀྱི་གོ་རྒྱུ་རྐྱེན་ཆི་ཟེར་ན། གཏམ་རྒྱུད་ཀྱི་འགལ་བ་ཁ་འཐབ་གི་ཁྲོད་ནས། ད་མི་སྣ་གི་སྐད་ཆ་བཤད་སྟངས། བྱ་བ་ལས་སྟངས། གཏམ་སྤྱོད་དྲི་ལ། འོ་དེ་གི་ད་མྱི་བཟང་བོ་ཞིག་ཡིན་པའམ་ཡང་ན་མྱི་ངན་པ་ཞིག་ཡིན་པ་ས་ཤར་ན་རྡོ་ལྷང་ལ་འབུད་པ་ལྟར་དུ་རིམ་གྱིས་མངོན་ནས་འོང་ནི་རེད་མོ། ཇེ་གསལ་ཇེ་གསལ་འོང་ནི་རེད་ལ། འོ་དེ་རེད། ད་ལྟ་གློག་བརྙན་འདྲ་རེད། གློག་བརྙན་ལྟ་བུ་ར་དེ་རེད། དེ་འདྲ་བརྙན་འཕྲིན་ལྟ་བུ་ར་དེ་རེད། ཟློས་གར་ལྟ་བུ་ཟློས་གར་འཁྲབ་གཞུང་ལྟ་བུ་ཡིན་ཐག་གོ་ར་ངེས་པར་དུ་དེ་ཡིན་དགོས་ནི་རེད། ཟློས་གར་ལྟ་བུ་ཡིན་ཐག་གོ་ར་དེ་ཡིན་དགོས་ནི་རེད། འུ་ཆོས་ཟློས་གར་ལྟ་བུ་ན་ཆོག་གི། དེ་འཕྲོ་གི་ད་གློག་བརྙན་ལྟ་བུ་ན་ཆོག་གི། གནའ་དང་མ་ལོ་རབས་80་བ་གི་སྟོད་དང་ལོ་རབས་80་བ་གི་སྨད་གི་གློག་བརྙན་ཕབ་སྐྲུན་བྱེད་སྟངས་ར་ཡང་ན་ཟློས་གར་འཁྲབ་སྒྱུར་བྱེད་གོ་ནོ་སྐབས་གི། འུ་ཆོས་འདི་གི་གར་མཁན་ནམ་ཡང་ན་འཁྲབ་སྟོན་པ་འདི་དག་གི་ད་གདམ་གསེས་གི་ཆ་ནས་ཡང་མི་གཅིག་ནི་རེད། མི་གཅིག་ནོ་དེ་དག་ད་འདི་གི་ཟློས་གར་འཁྲབ་གཞུང་འདི་དག་འདི་གི་སྒྱུ་རྩལ་གི་ཆ་ལ། དོ་སྣང་ཆེན་པོ་བྱས་མ་བྱས་དང་ཡང་ན་སྒྱུ་རྩལ་གྱི་ཆ་ལ་འདི་གི་མྱོང་རོལ་གྱི་སྟོབས་དེ་ཡོད་མེད་ཀྱི་ཆ་ནས་བྱུང་བཏང་ནི་རེད། འུ་ཆོས་སྔོན་མ་སྔོན་མ་གི་གློག་བརྙན་སྐོར་ཙིག་ག་དེ་ར་ཅིག་ཤེས་ཐུབ་ནི་ཡིན་ད། ཟློས་གར་འཁྲབ་སྟོན་བྱེད་རུང་ཁ་མེད་རེད། དཀར་ཕྱོགས་གི་མི་སྣ་ཟེར་ད་ཁོ་ད་མྱི་ཟིག་ག་ཅིག་ཡག་པ་ཟིག་སྐྱེ་གཟུགས་མཛེས་པ་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་ཟིག་ཡོང་རྒྱུ་རེད། ནག་ཕྱོགས་གི་མི་སྣ་ཟེར་ད་ཁོ་ཅིག་ཞ་ར་ཟིག་མིན་ན་འོན་པ་འདི་སྐྱོ་བོ་ཟིག་ཡིན་གོ་ནི། དེ་མོ་ཟིག་ག་ཅིག་མྱི་ར་བཙོག་པ་བཙོག་པ་དེ་མོ་ཟིག་ཡིན་ནི་རེད་ལ། དེ་ལྟ་བུ་འགྲིག་གོ་ནི་རེད་ཟེར་ན་འགྲིག་གོ་ནི་མ་རེད། འགྲིག་ཡོད་ནི་མ་རེད། ད་མ་གཞི་གཙོ་བོ་དེ་དཀར་ཕྱོགས་ཀྱི་མི་སྣ་ཞིག་ཡིན་པ་དང་ནག་ཕྱོགས་ཀྱི་མི་སྣ་ཞིག་ཡིན་པ་དེ་ཐད་ཀ་ཟིག་ནས་ནོ། འདི་གི་ཐོག་མ་ནས་སྔོན་མ་ཟིག་ན་མ་གི་འདི་ག་ཀློག་པ་པོ་ཐམས་ཅད་ལ་བསྟན་བཏང་ན་འགྲིག་ནི་རེད་ཟེར་ན་བསྟན་བཏང་ན་འགྲིག་ནི་མ་རེད། ད་མ་གཞི་གཙོ་བོ་ཀློག་པ་པོ་ཐམས་ཅད་ཀྱིས་རིམ་གྱིས་ཤེས་དགོས་ནི་རེད། རིམ་བཞིན་གསལ་དགོས་ནི་རེད། རིམ་བཞིན་མངོན་དགོས་ནི་རེད། མངོན་སྐྱེ་གོ་རྒྱུ་རྐྱེན་ད་གང་ནས་བྱུང་བཏང་ནི་རེད་ཟེར་ན། མི་སྣ་དང་མི་སྣ་བར་གྱི་སྐད་ཆ་བཤད་སྟངས། བྱ་བ་ལས་སྟངས་རེད་ལ། འོ་དེ་གི་ད་སྟེང་ནས་ད་བྱུང་ནི་རེད་མོ། ད་འུ་ཆོས་གློག་བརྙན་ལ་ལ་ཟིག་ག་བལྟས་སོང་ད་གོ་མི་སྣ་ལ་ལ་གི་སྐད་ཆ་བཤད་སྟངས། བྱ་བ་ལས་སྟངས། འགྲོ་འདུག་སྤྱོད་གསུམ་གྱི་བྱ་སྤྱོད་ཚུགས་ནི་ལ། དེ་ལ་ཀ་གི་འོ་ད་འདི་མྱི་ངན་པ་ཟིག་ཟེར་དེ་དང་ཆུང་རིམ་བཞིན་དུ་ཤེས་ཡོད་ནི་རེད། མྱི་ལ་ལ་ཟིག་གི་འོ་དམངས་ལ་ཕན་ཐོགས་པ། སྤྱི་གི་སེམས་ཡོད་པ། སེམས་བཟང་བོ་ཡོད་པ་ཟེར་གོ་ནི་རེད་ལ། དེ་མོ་དེ་མོ་གི་ཆ་བསྟན་དེ་དང་ཆུང་འོ་འདི་མྱི་འདི་གི་བཟང་བ་ཟིག་རེད། དཀར་ཕྱོགས་གི་མི་སྣ་ཟེར་གྱི་རེད་ལ། དེ་ཟེར་དེ་དང་ཆུང་རིམ་གྱིས་ཤེས་ན་ད་གཟོད་འགྲིག་པ་མ་གཏོགས་སྔོན་མ་ཟིག་ན་མ་གི་དཀར་ཕྱོགས་གི་མི་སྣ་དང་ནག་ཕྱོགས་གི་མི་སྣ་དེ་དག་དེ་ངོ་སྤྲད་བཏང་ན། ཟློས་གར་འཁྲབ་གཞུང་དེ་དག་དེ་ལ་ཀློག་པ་པོ་གི་ཡིད་འགུག་གི་ནུས་པ་ཡོད་ནི་མ་རེད། ཡིད་འགུག་གི་ནུས་པ་ཟེར་ན་ཤེས་ག་ཡིད་འགུག་གི་ནུས་པ་དེ་མེད་སོང་ནི་རེད། ཡ་དེ་རེད། དེ་འུ་ཆོས་འདི་གི་ཟློས་གར་གི་ཁྱད་ཆོས། ཟློས་གར་རྩོམ་རིག་གི་ཁྱད་ཆོས་ག་གི་གཉིས་པ་མོ་རེད་གོ། དེ་དང་ད་ཟློས་གར་རྩོམ་རིག་གི་ཁྱད་ཆོས་གསུམ་པ་མོ་རེད། གསུམ་པ་མོ་ད་དང་པོ་ཆེས་ཤེས་ཐུབ་གི་སྤྱི་ཚོགས་འཚོ་བ་མཚོན་གོ་ནོ་ད་སྨོས་མ་དགོས་པ་རེད། ཟློས་གར་འཁྲབ་གཞུང་གི་ནང་གི་སྤྱི་ཚོགས་འཚོ་བ་མཚོན་གོ་ནོ་སྨོས་མ་དགོས་པ་རེད་ལ། དེ་ཡན་ཆད་ཀྱི་ད་ཟློས་གར་འཁྲབ་གཞུང་དེ་དག་དེ་ལ་སྒྱུ་རྩལ་གྱི་རིན་ཐང་ར་ཡོད་དགོས་གི་ར། སློབ་གསོ་གི་རིན་ཐང་ར་ཡོད་དགོས་དང་རེད། སྒྱུ་རྩལ་གྱི་རིན་ཐང་མེད་སོང་ཐ་གོ་ད་ཅི་གོང་ནས་བཤད་པ་བཞིན་དུ་ཡིད་འགུག་གི་ནུས་པ་ཡོད་ནི་མ་རེད། འུ་ཆོས་གློག་བརྙན་ར་ཟློས་གར་ལ་ལ་ཟིག་ག་བལྟས་ཐ་གོ། ཟློས་གར་ར་གློག་བརྙན་ལ་ལ་ཟིག་ག་བལྟས་ན། དེ་ནས་འགོ་བརྩམས་པ་ནས་མཇུག་རྫོགས་རག་གི་བར་དུ། ལམ་ན་འདི་བར་ནས་དོན་དག་བྱུང་རྒྱུ། འདི་གི་དོན་དག་གཞན་ཡོད་ཀྱི་འདྲ་འདྲ། ཡང་ན་སྒོ་འགྱོ་དགོས་ཀྱི་འདྲ་འདྲ། ཅིག་དེ་མོ་བྱུང་དང་ཐབས་སྐོར་ར་འགྲོ་ཁ་འབྲལ་མི་ཕོད་པ་ལྟ་བུ་དེ་མོ་ངང་ཚུལ་ཡོད་ནི་རེད། གློག་བརྙན་དང་ཟློས་གར་དུ་འགོ་བརྩམས་མ་ཐག་ན་མ་གི་ཡིད་དྲངས་ཟིན་པ་རེད་མོ། ལྕགས་ཀྱུ་བཏབ་པ་བཞིན་དུ་འགོ་ཡིད་ཚང་དྲངས་ཟིན་པ་རེད་ལ། དེ་ནས་ང་བུད་སོང་ན་འདིའི་མཚམས་ནས་ཆི་ཟིག་ཡེད་གཏོང་བ་ཟེར་དེ་དང་ཁྱོང་ནི་ར་ཁ་བྲལ་མི་ཐུབ་ནོ་གི་རྣམ་པ་སྟོན་ནི་རེད། དེ་ད་མ་གཞི་སྒྱུ་རྩལ་གི་ཆ་ནས་ཡིད་འགུག་གི་ནུས་པ་དེ་བྱུང་བཏང་ནི་རེད། དེ་ལྟ་བུ་ངེས་པར་དུ་དགོས་ནི་རེད། ད་གློག་བརྙན་ལ་ལ་ཟིག་ལྟར་ད་གོ་དུ་མ་རེད། ད་ན་མི་འདུག་གི་མོ། བར་དུ་བར་ནས་སྒོར་སྒོར་སོང་ནི་ར་ཅིག་ལྟོ་འཐེན་གྱི་འདྲ་འདྲ། ཡང་ན་ཅིག་གཞན་པ་ཟིག་ཁ་བརྡ་གྱི་འདྲ་འདྲ། དེ་ནས་བར་ཚིག་གི་ཡོང་མི་ཐུབ་ད་དེ་ན་ར་དེ་ཁི་རེ་ཅིག་འགྱོད་སེམས་འདྲ་འདྲ། ཡང་ན་ཁ་མི་འབྲལ་མི་ཕོད་པ་ལྟ་བུ་དེ་མོ་ཡོད་གི་ཟེར་ན་མེད་གི་མོ། དེ་ཁི་སྒྱུ་རྩལ་གི་ཆ་ནས་ལེགས་འགྲུབ་མ་བྱུང་བ་རེད། ཡིད་འགུག་གི་ནུས་པ་ཉམས་སོང་ནི་རེད། ཀློག་པ་པོ་གི་སེམས་དེ་དག་ད་ཞགས་པ་བཏབ་པ་བཞིན་དུ་འཛིན་མ་ཐུབ་ནི་རེད་མོ། རེད་ལ། འོ་དེ་རེད། དེ་སློབ་གསོ་གི་ནུས་པ། ད་མ་གཞི་གཙོ་བོ་བཤད་ཀྱི་སྐོར་ནི་འདི་སློབ་གསོ་གི་ནུས་པ་འདི། སློབ་གསོ་གི་ནུས་པ་འདི་འུ་ཆོས་སློབ་གསོ་སློབ་གསོ་ཟེར་གོ་ད་གོ། ཨོ། ད་འདི་གི་སློབ་གྲྭ་གི་སྒྲིག་ལམ་ཡག་པོ་ཁེ་སྲུང་དགོས་ནི་རེད། སློབ་ཁྲིད་ལ་ཆད་ཉན་ནི་མ་རེད། དེ་ཕྲུ་གུ་གི་སྒྲིག་ལམ་ཡག་པོ་ཁེ་སྲུང་དགོས་ཟེར་གོ་ནི་དེ་མོ་སློབ་གསོ་གཏོང་དགོས་ནི་དེ་མོ་ཟེར་ཟེར་ན་མ་རེད། འདི་གི་སློབ་གསོ་གི་ཆ་ནས་དགོས་ནི་མ་གཞི་གཙོ་བོ་ཆི་གོ་ནི་ཟེར་ན། ཀ་གི་སྙན་ངག་ན་ཡང་ཡོད་ནི་རེད། སློབ་གསོ་གི་ཆ་ནས་དགོས་ནི་ཡོད་ནི་རེད། བརྩམས་སྒྲུང་ན་ཡང་ཡོད་ནི་རེད་ཟེར་ན་ཡོད་ནི་རེད། ཟློས་གར་འཁྲབ་གཞུང་ན་ཡང་ཡོད་ནི་རེད་ཟེར་ན་ཡོད་ནི་རེད། འདི་སློབ་གསོ་གི་ཆ་ད་ཅིག་གོང་ནས་ད་སྒྲིག་ལམ་ཡག་པོ་བརྩི་དགོས། དོ་མ་འཐེན། ཆང་མ་འཐུང་། རྡུང་རེས་མ་རྒྱག་ཟེར་གོ་ནོ་དེ་མོ་ཟིག་རེད་ཟེར་ན་མ་རེད། མ་གཞི་གཙོ་བོ་མི་ཐམས་ཅད་བདེན་བཟང་མཛེས་གསུམ་གྱི་ཕྱོགས་ལ་སྐུལ་བ། བདེན་བཟང་མཛེས། དེ་རྒྱ་སྐད་ཀྱི་ལམ་ན་真善美ཟེར་གི་ལབ་ནི་ཐམ། རེད་ལ། དེ་དག་དེ་རེད། ད་དེ་ར་མ་གཞི་གཙོ་བོ་ཆི་བཤད་ནོ་ཟེར་ན། སྙན་ངག་ཞིག་ཡིན་ནའང་འདྲ། བརྩམས་སྒྲུང་ཞིག་ཡིན་ནའང་འདྲ། ཟློས་གར་འཁྲབ་གཞུང་ཞིག་ཡིན་ནའང་འདྲ། གློག་བརྙན་ཡིན་ནའང་འདྲ་གི། བརྙན་འཕྲིན་ཡིན་ནའང་འདྲ་གི། ཁུ་གི་གཏམ་རྒྱུད་ཀྱི་གཏམ་རྒྱུད་དེ་དག་ད་ནང་ན་བཤད་གོ་ནོ། དང་མ་གི་གཏམ་རྒྱུད་ཟེར་ན་ཆོག་གི། ད་ལྟ་གི་གཏམ་རྒྱུད་ཟེར་ན་ཆོག་གི། གང་དང་གང་ན་ཆོག་གི། རང་མི་རིགས་ཀྱི་ཡིན་ན་ཆོག་གི། མི་རིགས་གཞན་གྱི་ཡིན་ན་ཆོག་གི། དེ་གཏམ་རྒྱུད་དེ་དག་ད་འཁྲབ་སྟོན་བྱས་པ་བརྒྱུད་ད་དང་ཆུང་ནས། གནས་ལུགས་ཟིག་ངོ་སྤྲོད་གོ་ནི་ཟེར་ན་གནས་ལུགས་ཟིག་ངོ་སྤྲོད་གི་ད་ནི་རེད། སྤྲོད་གི་ཡོད་གི། རེད་ལ། གནས་ལུགས་ཟིག་ངེས་པར་དུ་ངོ་སྤྲོད་གོ་ནི་ར། གློག་བརྙན་ན་བལྟས་ཚར་ནོ་ཞིག་གི། དེ་གི་དཔེ་འཇོག་རྒྱུ་ན་དགོད་བྲོ་བའི་ཟློས་གར་ལྟ་བུ་དེ་མོ་རེད། ད་གོ་ར། ག་ལེ་ཚར་སོང་ན་ཚར་སོང་ལྟ་བུ་དེ་མོ་ཟིག་རེད་ཟེར་ན་མ་རེད། གང་ལྟར་ཀྱང་ར་གློག་བརྙན་དང་། ཟློས་གར། གང་དང་གང་ཡིན་རེད་ད་གོ་ར། དེ་ཟློས་གར་བལྟས་ཚར་ནོ། གློག་བརྙན་ན་བལྟས་ཚར་ནོ་ཞིག་ནས། གློག་བརྙན་ཕབ་སྐྲུན་བྱེད་མཁན་དང་ཡང་ན་འདི་གི་ཀ་འཁྲབ་ཁྲིད་པ་ཡང་ན་ཟློས་གར་འཁྲབ་གཞུང་རྩོམ་མཁན་དེ་དག་དེ་གི་ཆི་གོ་ནི་ཟེར་ན། དེ་བརྒྱུད་འདི་དང་ཆུང་ནས་ལྟ་མཁན་ཐམས་ཅད་ལ་གོ་བརྡ་ཟིག་སྤྲོད་ཀྱི་ཟེར་གི་དམ་ནོ། གནས་ལུགས་ཟིག་བཤད་ཀྱི་ཟེར་གི་དམ་ནོ། གནས་ལུགས་དེ་ད་མཐར་གཏུགས་སོང་ན་གང་ཡིན་ནི་ཟེར་ན། ད་ཅིག་བཤད་གི་དམ་ནོ། བདེན་བཟང་མཛེས་གསུམ་ཡིན་ནི་རེད། དེ་ན་ད་འདི་གི་སློབ་གསོ་གི་ཆ་ནས་འདུག་འདི་ཨ་རོགས་ཆོ་དོ་མ་འཐེན། ཆང་མ་འཐུང་། རྡུང་རེས་རྒྱག་གོ་ནོ་དེ་མོ་ཟིག་ཁྱབ་ཆུང་ཆུང་དེ་མོ་ཟིག་གོ་ན་འགྲིག་གི། མི་འགྲིག་ག། དེ་ཁྱབ་ཆེ་གི་མོ། མི་རིགས་ཡིན་པར་མ་ཟད་མིའི་རིགས་བཤད་གི་དང་། མིའི་རིགས་ཀྱི་བདེན་བཟང་མཛེས་གསུམ་གྱི་ཆ་དེ་བཤད་གི་དང་ནི་རེད། རེད་ལ། གནས་ལུགས་དེ་མོ་ངེས་པར་དུ་ངོ་སྤྲོད་གོ་ནི། ད་ལྟ་བར་ཆེ་གློག་བརྙན་ན་ར་མང་ང་ལྟ་རྒྱུ་དགའ་གི། ལྟ་གི་ར་ཡོད་གི། གང་ངི་སོ་དེ་རེད་ར། དེ་མཐར་ཐུག་གི་དམིགས་ཡུལ་ནི་དེ་ནི། མཐར་ཐུག་གློག་བརྙན་གང་དང་གང་ཟིག་ན། ཟློས་གར་གང་དང་གང་ཟིག་ན། མཐར་ཐུག་འཁྲབ་སྟོན་བྱས་ཚར་ནོ་ཞིག་གི་དེ་ནང་ན་ངེས་པར་དུ་ཀློག་པ་པོ་ཐམས་ཅད་ལ་གནས་ལུགས་ཟིག་བཤད་གོ་ནི་རེད་ཟེར་ན་གནས་ལུགས་ཟིག་བཤད་གོ་ནི་རེད། གནས་ལུགས་དེ་ད་གང་རེད་ཟེར་ན། ད་ཅིག་གོང་གི་བདེན་བཟང་མཛེས་གསུམ་ཟེར་ནི་རེད་ལ། འོ་དེ་དག་དེ་རེད། དེ་དང་ད་སློབ་གསོ་གི་ནུས་པ་ཟེར་གོ་ནོ་འདི་གོ་བ་ལེན་ཐུབ་གི། རེད་ལ། སློབ་གསོ་གི་ནུས་པ་ཟེར་གོ་ནོ་ཀ་གོ་བ་ཁྱབ་ཆུང་གི་མ་འཇུག་གོ། དེ་དང་དེ་འདྲ་གི་ད་ལྟ་བར་འུ་ཆོའི་བོད་ཀྱི་རྩོམ་སྟེགས་ལ་ཀ་ན་རྩོད་གཞི་ཟིག་གོ་ནོ། སྙན་ངག་ལ་སློབ་གསོ་གི་ནུས་པ་ལྡན་དགོས་ཟེར་གྱི་ནི་འདྲ། ལ་ལ་གི་སྙན་ངག་ལ་སློབ་གསོ་གི་ནུས་པ་ལྡན་མི་དགོས་ཟེར་གི་ད་ནི། ལྡན་མི་དགོས་ཟེར་གོ་ནོ་དེ་ཡང་དེ་ཅང་གོ་གི་གོ་བ་ལེན་རྒྱུ་ཁྱབ་ཆུང་སོང་ནི། ཁི་ཆོས་གོ་བ་ལེན་རྒྱུ་ད་ཆི་ཟེར་ཟེར་ན། ད་ཅི་གོང་ནས་བཤད་པ་བཞིན་དུ་དོ་མ་འཐེན། ཆང་མ་འཐུང་། རྡུང་རེས་མ་རྒྱག་ཟེར་གོ་ནོ་གི་ཁྱབ་ཆུང་བོ་གོ་བ་ལེན་ཆོག་གོ་ཀ། དེ་གོ་བ་བླངས་བཏང་ནི། དོན་དམ་པའི་བཤད་སོང་ན་སྙན་ངག་སློབ་གསོ་གི་རང་བཞིན་ཡོད་ནི་ཟེར་ན་སློབ་གསོ་གི་རང་བཞིན་ཡོད་ནི། སྙན་ངག་དེའི་ནང་གི་ར་རྩོམ་པ་པོ་གི་སེམས་ཀྱི་བྱེ་བྲག་པ་ཟིག་བསྟན་པ་བརྒྱུད་དེ་དང་ཆུང་ནས་དེའི་ནང་ན་ཀློག་མཁན་ཐམས་ཅད་ལ་གོ་བརྡ་ཟིག་སྤྲོད་གི་བཏང་ནི། གནས་ལུགས་ཟིག་བཤད་གོ་ནི་རེད་ལ། གནས་ལུགས་དེ་ད་གང་གཞོལ་དགོས་ནི་རེད། གང་ཕྱོགས་དགོས་ནི་རེད་ཟེར་ན། ད་ཅིའི་གོང་གི་བདེན་བཟང་མཛེས་གསུམ་ལ་ཕྱོགས་དགོས་ནི་རེད། བདེན་བཟང་མཛེས་གསུམ་གི་ཕྱོགས་སུ་ཕྱོགས་པ། གཏུམ་སྤྱོད། དྲག་གནོན། དྲག་བཙན་ལྟ་བུ་ཟེར་གོ་ནི་རེད་ལ། བདེན་བཟང་མཛེས་གསུམ་གི་ལྡོག་ཕྱོགས་ལ་ལངས་ནོ་དེ་དག་དེ་དགག་པ་བརྒྱབ་ནི་རེད་མོ། མི་ཧྲ་གི་ཟེར་གོ་ནི་རེད་མོ། འོ་དེ་དག་དེ་རེད། ཡ་དེ་རེད། དེ་དང་ན་ད་ཅི་འུ་ཆོས་གོང་ནས་བཤད་ནོ་འདི། ཟློས་གར་དང་ཟློས་གར་རྩོམ་རིག་གི་གོ་དོན་དང་ཡང་ན་ཁྱད་ཆོས་ཟེར་གོ་ནོ་རེད་ལ། དེ་དག་དེ་གཅིག་རེད། དེ་འཕྲོ་གི་ད་ཟློས་གར་གི་སྐབས་ཀ་དག་ག་ནས། ད་ཅི་འུ་ཆོས་ང་ན་འཁྲབ་གཞུང་ངོ་སྤྲོད་དང་ཐ། དེ་འཕྲོ་གི་ད་འདི་གི་འཁྲབ་སྟོན་པ་དང་། ཀ་གི་ལྟད་མོ་བ། གར་སྟེགས་འདི་ཆོ་ངོ་སྤྲོད་མ་ནས་ཐ། རེད་ལ། འོ་དེ་དག་དེ་འུ་ཆོས་སློབ་ཐུན་གཞུག་མ་ནས་ངོ་སྤྲོད་རྒྱུ། ད་ཚང་གི་སློབ་ཁྲིད་མཚམས་དེ་ནས་འཇོག་རྒྱུ་ཡོད་གོ།